ལམ་རིམ་པ། ད་ཐམས་ཅད་ལམ་རིམ་པ་ཞེས་པ་དེ་དེ་དལ་འབྱོར་རྙེད་དཀའ་བ་དེ་ནི་འཆི་བ་བར་དོ་མི་ལུས་དེ་མི་རྟག་པ་རེད། འཆི་བ་རེད། ཤི་ནས་མེད་དུ་འགྲོ་གི་ཡོད་མ་རེད། སྐྱེ་བ་སྔ་ཕྱི་ལས་རྒྱུ་འབྲས་ཡོད་རེད། ད་ལས་རྒྱུ་འབྲས་སྐོར་སོང་བ་རེད། ད་ཤིན་ཏུ་གཟུགས་ངན་སོང་དུ་སྔ་ན་སྡིག་པ་ལས་རྒྱུ་འབྲས་པར་ད་པས་སོང་སོང་། དེ་རེད། དེ་རེད། དེ་ངན་སོང་གསུམ་གྱི་སྡུག་བསྔལ་ཞེས་པ་དེ་ནི་ངན་སོང་གསུམ་དེ་ག་རེ་བྱེད་བྱུང་བ་རེད་དེ་ན། སེམས་ཅན་ཉོན་མོངས་པ་འདིས་རང་གི་སེམས་ལ་ཉོན་མོངས་པ་སྐྱེས་ཏེ་ཡོང་བ་ལས་བསགས་རྒྱག་པ་དེ་ག་རེ་བསགས་རྒྱག་པ་དེ་དེ་ནི་དེ་རེད་པ་མིན་ཡིན་པ་རེད་ཟེར་གི་རེད། དེ་ནི་ད་ལྟ་ནི་ང་ཚོ་འདི་ངན་སོང་སྡུག་བསྔལ་མཐོ་རིས་ཀྱི་ཕན་ཡོན་དེ་ཐམས་ཅད་ལ་དངོས་གནས་རང་གི་སློབ་སྦྱོང་ཡག་པོ་མ་བྱས་ན་ཡིད་ཆེས་བྱེད་མི་ཁག་པོ་ཡོད་རེད། འོ་དེ་ནི་ད་འཛམ་བུ་གླིང་ལ་ལྟ་བ་འདྲ་མི་འདྲ་ཡོད་རེད། དེ་ཡིན་ནའང་དེ་ད་ངན་སོང་གསུམ་དེ་ག་རེ་བྱས་ནས་བྱུང་འདུག་དེ་ན་དེ་སྐོར་ལ་བསམ་བློ་བཏང་ན། སྡུག་བསྔལ་ཡོད་དང་མེད་དང་ཐག་བཅད་ན་ཡོད་མེད་ཐེ་ཚོམ་ཡོད་རེད། ཁ་ཤས་ཀྱིས་སེམས་རེད་གསུང་གི་ཡོད་རེད། འོ་སེམས་རེད། སེམས་རེད་གསུང་གི་དེ་རང་གི་སེམས་ནི་ཕུ་ན་སོང་ཤར་ཡོང་གི་འདུག་སོང་ཨམ་ཡིན་ཟེར་གི་གཟིགས་ཡག་འདུག་དེ་སྐོར་བསམ་བློ་གཏོང་། སྡིག་པ་ལས་རྒྱུ་འབྲས་པ་ཐུབ་པས་སོང་སྡིག་རྒྱུ་འདི་ལྟར་རང་སེམས་ཉོན་མོངས་པ་སྐྱེས་ནས་རང་གི་ལས་ག་རེ་བསགས་པ་ལ་ང་ཡི་སོང་བ་ནི་ག་རེ་དེ། ལས་ག་རེ་ཚུར་མ་འོང་ཐོག་ལ་མ་འོང་རེད། དཔེར་ན་རང་གི་དགེ་བའི་ལས་བྱས་ན་རང་ཚུར་སྨིན་ཡོང་གི་ཡོད་རེད། སྡིག་པ་ཚུལ་ཁྲིམས་སོགས་པ་ལ་སོགས་པ་ལས་སྨིན་ན་མཐོ་རིས་ཀྱི་འབྲས་བུ་སྨིན་ཡོང་མེ་ཏོག་ས་བོན་ལྟ་བུ་རེད། རྒྱུ་དེ་མེ་ཏོག་ས་བོན་ཁོང་ནང་ཡོད་རེད། དེ་ད་ལྟ་ངན་སོང་གསུམ་གྱི་སྡུག་བསྔལ་དེ་རང་གི་སེམས་ཀྱི་ཐོག་ལ་གྲུབ་ཆ་དེ་ཡོད་རེད། གང་ཡིན་དེ་ནི་བདག་འཛིན་ནི་དེ་མིན་ཉོན་མོངས་པ་དེ་ལ་དེ་ངན་སོང་གསུམ་ཤིན་ཏུ་གཟུགས་དཀའ་བ་དེ། འོ། ད་ལྟ་ང་ཚོ་ལ་སེམས་ལ་སྡུག་བསྔལ་ཕྲ་བོ་ཞིག་སོང་ན་ཡང་ད་བཟུང་མ་ཐུབ་པ་ཡོད་རེད། དེ་ངན་སོང་གསུམ་གྱི་སྡུག་བསྔལ་དེ་སེམས་ཡིན་ན་ག་རེ་བྱས་ནས་ཡོང་གི་ཡོད་རེད། དེ་ད་རང་གི་སེམས་ཀྱི་རང་དབང་ལ་ཤར་ཡོང་བག་ཆགས་ཡོད་པ་དེ་ཧ་གོ་ནས་དེ་ནི་དཔེར་ན་ད་ལྟ་ཞེ་སྡང་ཅན་ཅིག་གི་མི་ཅིག་ཡིན་ན་བག་དེ་ཡོད་རེད། དེ་ནི་རྨི་ལམ་ན་ཡང་ཚང་མ་དགྲ་ཆགས་བསྡད་ཡོད་པ་དེ་འདྲ་བོ་ཞིག་ཤར་གི་ཡོད་རེད། ང་ཚོ་ལ་དེ་བག་ཆགས་མང་པོ་ཤར་ཡོང་། སྤོ་ཆུང་དུས་ང་འབུ་ཅིག་འབུ་ཆེན་པོ་ཅིག་ཡོད་རེད། དེ་དཔེ་འཇིགས་སྣང་སྐྱེས་རེད། དེ་འཇིགས་སྣང་སྐྱེས། འབུ་དེ་བསད་ཡོད་རེད། འབུ་དེ་ཁོ་ག་ཚོད་ངས་བསད་ཡོད་རེད། བསད་ཀྱི་མཚན་ན་མ་རང་མོ་ད་དེ་འབུ་བསད། དེ་ཡོང་རེད། དེ་མང་པོ་ཡོང་གི་རེད། དེ་ཤེལ་གྱི་མཛེར་མ་ཐམས་ཅད་དེ་འབུ་དེ་འདྲ་བོ་མཐོང་། དེ་ཚང་མ་དེ་འཇིགས་སྣང་སྐྱེས་རེད། དེ་ད་གང་ཡིན་ཟེར་ན་སོ་སོ་དང་དེ་སྡང་སེམས་སྐྱེས། དེ་ལ་དེ་སྡང་སེམས་དེ་ཤོག་དེ་ཁོ་ད། སྡང་སེམས་ག་རེ་ད་ཞེ་སྡང་དེ་དེར་ཡོང་གི་ཡོད་རེད། དེ་ཡིན་ན་འདུག་སེམས་རང་གཟུགས་ཡི་དྭགས། ཞེ་སྡང་རང་གཟུགས་དམྱལ་བ། ད་དེ་འདྲ་ཆགས་དེ་གཏི་མུག་གི་རང་གཟུགས་དུད་འགྲོ། དེ་ཉོན་མོངས་པ་རེའི་སྐོར་ལ་བསམ་བློ་བཏང་ཞིབ་ཏུ་བཏང་ན་དེ་ཉོན་མོངས་དེ་ག་རང་ལ་དེ་རང་བཞིན་དེ་ཡོད་རེད། དེ་ཐམས་ཅད་སྐྲག་གི་བདག་འཛིན་སོང་། དེ་སོང་ན་དེ་ནི་ད་ལྟ་བསམ་ན་དེ་ནི་དམྱལ་བ་དེ་ག་ག་རེ་ཡོད་རེད། དེ་ཨོ་ཡོད་རེད། ད་བར་དོ་ནི་ད་ལྟ་ཚིག་རྨི་ལམ་ནང་ནས་ད་བག་ཆགས་ག་རེ་བཞག་པ་དེ་ནང་དུ་དངོས་སུ་ཤར་ཡོང་གི་ཡོད་རེད། ཡོང་མི་ཐེ་ཚོམ་སོ་སོ་ལ་ཞེ་སྡང་མེད་ན་ད་ཡང་ཡོད་མ་རེད། ཡོད་བསམ་གྱི་རང་གཟུགས་ཀྱི་ཁམས་རེད། ཞེ་སྡང་ཉོན་མོངས་དུག་གསུམ་དེ་རང་གཟུགས་ངན་སོང་གསུམ་དེ་དེ་འདྲ་བོ་རེད། བསམ་བློ་བཏང་ན་ཨོ་དེ་ནི་ད་རང་རང་སོ་སོ་ཡེ་ཤེས་སྐྱེ་གི་རེད། དེ་ངས་ད་ལྟ་བཤད་པ་ནང་བཞིན་དེ་བག་ཆགས་དེ་ནི། ད་མི་བསམ་གཏན་གྱི་ཟེར་ན། ད་ལྟ་ཚང་མ་གྲོགས་པོ་ཆགས་དེ་རོ། སེམས་ལ་ཚང་མ་གྲོགས་པོ་ཡིན་ཟེར་ན་རྨི་ལམ་དངོས་ནས་ཚང་མ་གྲོགས་པོ་འདྲ་བོ་ཆགས་རང་བཞིན་ཕལ་ཆེར་དེ་འདྲ་བོ་ཡོད་རེད། དེ་གོང་ཞིག་ལ་བཏང་ན། ངན་སོང་གསུམ་དེ་ཉོན་མོངས་པ་རང་འོ་རེད། སོ་སོའི་སེམས་རྒྱུད་ལ་ཉོན་མོངས་པ་དེ་ད་ལྟ་ཧ་གོ་ནས་དེ་ནི་སོ་ཐར་གྱི་རང་ངོས་སྤང་། བྱང་སེམས་ཀྱི་རྒྱུར། གསང་སྔགས་ཀྱི་ཉམས་སུ་ལེན་པའི་ད་ཉོན་མོངས་ནང་ན་ཉོན་མོངས་པ་དེ་སེམས་ཐོག་ལ་མ་ལེན་པ་རེད། དེ་ཉོན་མོངས་ཚོགས་བདག་འཛིན་ཡིན་མ་དེ་དེར་བརྟེན་ནས་དེ་ནི་སེམས་བསམ་གཏན་རང་བཞིན་ཕར་ཕྱིན་དྲུག་གནས་ཡོང་གི་རེད། ཉོན་མོངས་པ་དེ་རང་གཟུགས་ལ་དེ་ནི་ད་ངན་སོང་གསུམ་འགྲོ་བ་རིགས་དྲུག་གནས་ཡོང་གི་རེད། དེ་སྐོར་ལ་བསམ་བློ་བཏང་ན་དེ་དུས་མི་ཡོད་མི་སོ་སོ་རང་བཞིན་ཉོན་མོངས་པ་དེ་འོ་ཚོ་ནི་བརྒྱ་ཆ་100་ཡོང་འདུག་བསམ་ནས་དེ་ཐག་ཆོད་ན་ད་ལས་རྒྱུ་འབྲས་ཡིད་ཆེས་བྱེད་རེད། དེ་བས་ན་ཉོན་མོངས་པ་སྐྱེས་མ་ཐག་ཏུ་ནི་ང་གི་ལས་མ་བསགས་གོང་ལ། དེ་ངན་སོང་གསུམ་དེ་ཁ་དཔེ་ཆ་ནང་བཤད་པ་ནང་བཞིན་གཏམ་དེ་རེད། ཐོས་སྤྱོད་འཇུག་སྨོན་ལམ་ནང་ག་རེ་གསུངས་རེད། དེ་དང་དངོས་སུ་ཤར་ཡོང་གི་ཡོད་རེད། དེ་བས་ན་དངོས་གནས་སེམས་ཀྱི་སྐོར་ལ་བསམ་བློ་བཏང་ན་དེ་ནི་དངོས་སུ་དེ་ལ་ཤར་ཡོང་གི་ཡོད་རེད། དེ་རིང་བསམ་བློ་བཏང་ན་དེ་ནི་མདོར་ན་ཉོན་མོངས་པ་དེ་རང་གཟུགས་ཉོན་མོངས་པ་ལ་འཇིགས་སྣང་སྐྱེ་དགོས་རེད། ད་ལྟ་དངོས་སུ་དེ་ནི་ཉོན་མོངས་པ་རང་གི་བྱེད་ལས་དེ་འཛམ་བུའི་གླིང་གི་བེ་ལེན་འཁྲུག་པ་རྒྱག་སའི་ས་ཆ་ཐམས་ཅད་གང་གི་ཆེད་དུ་མི་གི་འཁྲུག་པ་རྒྱག་གི་རྒྱལ་ཁབ་རྒྱལ་ཁབ་དང་ནང་འཁྲུག་པ་རྒྱག་གི་མ་རེད་ཟེར། ཞེ་སྡང་དེ་དང་བདག་འཛིན་ལས་བདག་འཛིན་ལས་བྱས་ནས་དེ་ད་ཞེ་སྡང་དེ་ང་གཅིག་པོ་གཏོང་དགོས་ཟེར། ང་གཅིག་པོ་གཏོང་དགོས་ཁོ་ཐོག་ལ་ག་རེ་བྱུང་གཏོང་ཟེར། ཨོ་ད་དེའི་བསམ་དེ་ཞེ་སྡང་དང་ཕྲག་དོག་ལས་ཀྱི་སེམས་ཞེ་སྡང་དང་ཕྲག་དོག་ལས་དེ་མང་པོ་མཉམ་དུ་ཚོགས་ནས་དེ་སྔོན་གྱི་ལས་ཀྱི་གཞི་བྱས་འཕྲལ་གྱི་རྐྱེན་གྱི་སྐུལ་མ་བཏབ། ད་དེ་མི་མང་ཐམས་ཅད་དུ་ངེས་ཤེས་མྱོང་དགོས་ཡོད་རེད། དེ་བསམ་བློ་བཏང་ན་དེ་ད་ལྟ་དངོས་སུ་ཉོན་མོངས་ཀྱི་བྱེད་ལས་གཏི་མུག་གི་བྱེད་ལས་ད་དུད་འགྲོ་རེད། མི་ད་དུད་འགྲོ་མཉམ་དུ་ཡོད་རེད། ཡ་དེ་རེད། དེ་གཏི་མུག་ག་རེ་རེད། ཨོ་གཏི་མུག་ཅེས་པ་དེ་ད་རྒྱུ་འབྲས་ལ་ཡིད་ཆེས་མེད་པ། ལས་རྒྱུ་འབྲས་ཧ་མ་གོ་བ་དེ་རེད། དེ་ནི་ཞེ་སྡང་གི་རང་གཟུགས་དེ། ཞེ་སྡང་དེ་མེད་པར་མ་སོང་བ་རེད། ན་ཚ་འདྲ་བོ་རེད། ཉོན་མོངས་པ་དང་ན་ཚ་ལྟ་བུ་རེད། དེ་ནི་དེ་ཡིན་གཅིག་མིན་གཅིག་སེམས་ཁོ་རང་བདེ་གཤེགས་སྙིང་པོ་གཙང་མ་གཙང་རྐྱང་ཆ་ཚང་ལ་ཡིན་ན་ཡང་ཉོན་མོངས་པ་དེ་མེད་པར་མ་བྱས་ན་བདེ་གཤེགས་སྙིང་པོ་ཁོ་རང་མཉམ་དུ་དེ་ནི་སེམས་སངས་རྒྱས་ཡིན་ཀྱང་སྡུག་བསྔལ་མཉམ་དུ་སྐད་ཅིག་མྱོང་དགོས་ཡོད་རེད། མྱོང་ཚར་དུས་དེ་ནི་བདེ་གཤེགས་སྙིང་པོ་ཁོ་སྐྱེ་ཤི་ཡོང་མ་རེད། དེ་དག་ལ་ཡང་ད་དུང་ཐར་ཡོང་གི་ཡོད་རེད་དཔེར་ན། ཨོ། ད་ལྟ་ཕྱག་རྒྱ་ཆེན་པོ་སྒོམ་གྱི་ཡང་དཔེར་ན། ཨོ། བསྐལ་པ་སྟོང་གི་སྡིག་སྒྲིབ་དགོས་ན་ཡང་། དེ་གི་བདེ་གཤེགས་སྙིང་པོ་ཉམས་ཐུབ་མ་རེད། འོ་བསྐལ་པ་སྟོང་ཕྲག་ནི་འཁོར་བ་ངན་སོང་དུ་འཁོར་དེ་ནི་ཡང་དེའི་ལས་དེ་བསམ་ཚུལ་དེ་ཡང་བདེ་གཤེགས་སྙིང་པོ་ཁོ་རང་མཐོང་བ་མཐར་ཐུག་སངས་རྒྱས་གོ་འཕང་ཐོབ་འོང་རྒྱུ་རེད་ཟེར་དཔེ་དེ་ལྟ་བུ། དེ་བས་ན་དེ་ནི་ད་ལྟ་ད་ལས་ཞེས་པ་དེ་ད་རང་གི་ཀུན་རྫོབ་བྱང་ཆུབ་སེམས་དེ་གཙོ་ཆེན་པོ་རེད། དེ་བྱམས་པ་དང་སྙིང་རྗེ་གི་སྦྱོར་བ་སོ་ཐར་གྱི་སྤང་བ་ཟེར། ད་ང་ཚོ་སྐྱབས་འགྲོ་སོ་ཐར་གྱི་སྤང་བ་ཟེར། རང་གི་སྡུག་བསྔལ་གཅིག་པུ་ལ་འཇིགས་ན་ད་ཉོན་མོངས་པ་སྤང་དགོས་རེད། ཨོ། དེ་བྱང་སེམས་ཀྱི་སྦྱོར་བ་བྱང་སེམས་ཀྱི་སྦྱོར་ན། ཨོ། བྱམས་པ་དང་སྙིང་རྗེ་ཤས་ཆེན་པོ་སྐྱེས་ན་ཉོན་མོངས་པ་དྲུག་ཏུ་རང་བཞིན་གྱིས་དེ་རེད། ཕར་ཕྱིན་གྱི་ལམ་ལ་འགྱུར་འགྲོ་གི་རེད། དཔེར་ན་མ་གི་བུ་ལ་བརྩེ་བ་ལ་བརྩེ་བ་གི་རང་བཞིན་དབང་གྱུར་འགྲོ་རེད། བྱང་སེམས་ཀྱི་སྦྱོར་བ། གསང་སྔགས་ཀྱི་ཉམས་སུ་ལེན་པ། གསང་སྔགས་ཀྱི་བ་དེ་ལྟ་བ་དེ་ཧ་གོ་སོང་ཙ་ན་སེམས་ལ་གཉིས་མེད་པ་ཧ་གོ་སོང་ཙ་ན་དེ་ལ་ཅིག་བདག་གཅིག་གཉིས་མེད་ན། དེ་ནས་ཉོན་མོངས་པ་དེ་ཆགས་སྡང་རྟོག་པ་དངོས་པོ་དང་མཚན་མ་གཅིག་གི་ལྟ་བ་སྐྱེ་ཡོང་གི་རེད། ཨོ། སྐྱེ་རབས་ཐ་མལ་པ་དང་ཁྱད་མེད་ཉོན་མོངས་སྐྱེ་ཡོང་ནས་སྐྱེ་དུས་རང་བཞིན་མེད་པ་བདག་གཅིག་གཉིས་མེད་པ་ཧ་གོ་ལྟ་བ་དེར་བརྟེན་པ་ཐོབ་སོང་ན་དེ་ཉོན་མོངས་ཞི་ཐུབ་ཀྱི་ཡོད་རེད། དཔེར་ན་སྤྲེའུ་ཡི་ནང་ལ་ཁོང་ཁྲོ་ལངས་ནས་འགྲོ་རེད། དེ་ལ་ཉོན་མོངས་སྐྱོང་ཤེས་པ་ག་དེ་སྤང་ཐུབ་ཀྱི་རེད། དེར་དེ་ནི་ཐབས་བརྩོན་ན་དེ་ནི་ཉོན་མོངས་པ་གང་ཡིན་ཀྱང་ཉོན་མོངས་སྐྱོང་དེ་ཡང་དང་ཡང་དུ་བྲིས་ན་དེ་ནི་ཉོན་མོངས་དེ་ལྡོག་ཐུབ་ཀྱི་ཡོད་རེད། སྐྱོང་དེ་མ་བྲིས་ན་དེ་ནི། ད་དེའི་ས་ནས་སྡུག་བསྔལ་དེ་མི་ཡོང་བ་རེད། སྡུག་བསྔལ་དེ་ཡང་སྡུག་པོ་རེད་དེ་མ་རེད། མི་ཚེ་འདིར་སྡུག་བསྔལ་དེ་མྱོང་ན་སྡུག་བསྔལ་དེའི་རྩ་བ་དེ་ཉོན་མོངས་པ་རེད། ཉོན་མོངས་པ་དེ་ན་ཚ་དང་སྡུག་བསྔལ་དང་ཉོན་མོངས་པ་དེ་གྲོང་ཁྲོ་སུ་འགྲོ་བ་དག་འགྲོ་གི་ཡོད་རེད། དཔེར་ན་གཤག་བཅོས་བྱས་པ་ལྟ་བུ་རེད། ངན་སོང་གསུམ་པའི་སྨན་ཁང་ལྟ་བུ་རེད། གཤག་བཅོས་བྱེད་ས་རེད་མ་རེད། དེ་སྡུག་ཅག་ཅིག་མ་རེད། འདུག་ས་དེ་ཐར་མི་འདུག་དེར་བསམ་ནས་དེ་ནི་མདོ་ལ་སྡུག་བསྔལ་མྱོང་འདུག་མེད་ན་ད་རང་གི་ད་ལྟ་བདེ་བ་ནས་བདེ་བ་ལ་སྤྲོ་ཐུབ་ཀྱི་རེད། ད་བྱམས་པ་དང་སྙིང་རྗེ། བྱམས་པ་དང་སྙིང་རྗེ་ཤུགས་རྒྱག་དགོས་རེད། ད་བཟོད་པ་ལ་ཤུགས་རྒྱག་དགོས་རེད། མི་ལ་རས་པས་སྲོག་ལ་བབ་ཀྱང་བཟོད་པ་སྒོམ། རང་སྲོག་ལ་བབ་ན་ཞེ་སྡང་གི་དབང་དུ་མ་གཏོང་། ཞེ་སྡང་དེ་གི་ད་བྱམས་བརྩེ་སྐྱེ་ཡོང་གི་ཡོད་རེད། ད་རང་གི་ཐར་པ་གི་རྩ་བ་བདེ་བ་དང་བདེ་བའི་རྒྱུ་གཅིག་པོ་བྱམས་བརྩེ་རེད། བྱམས་བརྩེ་དེ་བསགས་བཅུག་དགོས་རེད། དང་པོ་ཕྲག་དོག་བྱེད་དེ་ཞེ་སྡང་སྐྱེ། ག་རེ་སྐྱོ་རེད་དེ་ན་དཔེར་གྲོགས་ཕན་ཚུན་ལོ་མང་པོའི་རིང་ནང་གི་གྲོགས་པོ་ཡིན་ན་ཡང་ཉི་མ་གཅིག་ལ་སྐྱེ་ཡིན་ཕྲག་དོག་དེ་ནི་ཁོང་ཁྲོ་གཅིག་ལངས་ཏེ་ད་བརྩེ་བ་དེ་ས་ཆ་མེད་དེ་གཅིག་གཅིག་བསད་ཐུབ་པ་དེ་ལྟ་བུ་ཞེ་སྡང་དབང་ཆེན་པོ་སྐྱེ་ཡོང་གི་རེད། འོ། དེ་བས་ན་དེ་ནི་ད་ལྟ་ཐར་པ་སོགས་ཞེས་པ་དེ་བྱམས་བརྩེ་མེད་པ་གཏོང་གི་ཡོད་རེད། གནས་སྐབས་མཐོ་རིས་བདེ་བ་གི་རྒྱུ། དེ་བས་ན་དེ་ནི་ཞེ་སྡང་གི་ཟེར་ད་ལྟ་བྱང་ཆུབ་སེམས་དཔའི་སྡོམ་པ་བྱས་ན་ད་བྱམས་བརྩེ་དེ་རྩ་ཆེན་པོ་ཡིན་པ་ཤེས་ནས། དེ་ནི་དེ་ལ་ཨོ་ད་གཅིག་གི་བསད་ཡང་ཁུར་ཡོང་ན་ད་ཆུ་ཁོང་ཁྲོ་མི་ལངས་དེ་འགྲོ་དམ་བཅའ་བཟུང་གི་འདུག་སོགས་ཁོ་རང་དེ་ལྟ་བུ་བྱས་ནས་དེ་ནི་ཉོན་མོངས་པ་དེ་སྡུག་བསྔལ་གྱི་རྒྱུ་ཡིན་པ་ཡང་དང་ཡང་དུ་བསམ་བློ་གཏོང་། དེ་ནི་ཉོན་མོངས་པ་དྲུག་དེ་རེ་རེ་བྱུང་ད་དེ་བློ་ལྡོག་རྣམ་བཞི་སྒོམ་པའི་སྐབས་ནས་ངན་སོང་གསུམ་གྱི་སྡུག་བསྔལ་དང་ཡང་དང་ཡང་དུ་བསྒོམས་ནས། ཉོན་མོངས་སེམས་ལ་སྐྱེས་མ་ཐག་ཏུ་ད་ཁྱབ་པ་རེད་པ་ནང་བཞིན་དེ་ནི་སེམས་ལ་ཚོར་བ་སྐྱེ་ཐུབ་པ་ཡོང་དགོས་རེད། དེ་ནི་ངག་གི་སྡིག་པ་རྩ་བ་ནས་མ་འདྲེས་པ་ཡོང་ཐུབ་ཀྱི་རང་རེད། སྒྲུབ་དགོས་དམ། དེ་གོང་སོང་ནས་ཡིན་ཀྱང་སྒྲུབ་ལ་དེ་ནི་སྡིག་པ་ལ་བཤགས་པས་དག་པ་སྡིག་པ་ཡོང་སྟེ་འཇུག་པ་བྱེད་བཤགས་པ་བྱེད་ཞུ་ར་ལམ་དང་། སྒྲུབ་ནས་ཨོ་དེ་འགྲིག་མ་སོང་ཚེ། གཞན་གྱི་ལུས་སེམས་ལ་སྡུག་བསྔལ་དང་སྦྱོར་བ། སྡུག་བསྔལ་གྱི་འཚེ་བ། གཞན་གྱི་ལུས་སེམས་ཡོད་པ་མེད་པ་དང་དེ་ཚང་མ་ད་སྡིག་པ་རེད། ལུས་ངག་ཡིད་གསུམ་གོ་ནས་གང་ཡིན་ན་རང་གིས་བགྱིས་པའམ་གཞན་བགྱིས་ཏེ་སྩལ་བ་དང་། ཨོ་རང་གིས་མ་བགྱིས་ན་ཅིག་གཞན་ལ་ལྐོག་གཡོ་ངན་སྒྱུ་དཀྲུག་ཤིང་དེ་ལ་སོགས་པ་གཞན་ལ་གནོད་པ་བསལ་བ་ད་ལྟ་གཞན་ལ་བགྱིས་ཏེ་སྩལ་བ། ཡང་གཞན་ལ་གནོད་པ་དང་དེ་ལ་བགྱིས་ཟེར་ཡ་རང་མ་སོང་ཕུང་པོ་གསུམ་པོ་དོན་ལ་རང་གིས་བགྱིས་པའམ་གཞན་ལ་བགྱིས་ཏེ་སྩལ་བའམ། བགྱིས་པ་ལ་བགྱིས་ཟེར་ཡ་རང་མ་སོང་། ཨོ་དེ་སང་ན་མི་དགེ་བ་ཚོ་བགྱིས་ཟེར་ཡ་རང་མ་དེ་སྡིག་པ་ཐོབ་དགོས་རེད། དེ་ཚང་མ་ཤེས་ནས་ལམ་སང་ཉོན་མོངས་པ་སྐྱེས་མ་ཐག་ཏུ་ལུས་ངག་ལས་མ་བསགས་གོང་ཧ་གོ་ནས་ཉོན་མོངས་པ་སྐྱོང་དེ་ངོས་བཟུང་། དཀའ་སྤྱད་རང་དབང་མེད་པའི་སྒྲིབ་པ་སྒྲིབ་སོང་ན། ད་དེ་འགྲིག་པ་དགོངས་དག་དེ་རང་གི་བསོད་ནམས་གྲོགས་པོ་སུ་དང་སུ་ན་དེ་ལ་དགོངས་དག་ཞུས་དེ་བྱས་ན་དེ་ཕ་རོལ་པོ་གི་བཤགས་པ་ལེན་ན་ཡང་མི་ལེན་ན་ཡང་དེར་ཕན་ཡོན་ཆེན་པོ་ཡོད་རེད། དེ་ཕན་ཡོན་ག་རེ་རེད། ད་ལྟ་འཛམ་བུ་གླིང་འདི་ན་དཔེར་ན་ང་ཁ་ཤས་ལ་སྡུག་བསྔལ་མང་པོ་ཡོང་གི་ཡོད་རེད། རྒྱལ་ཁབ་རྒྱལ་ཁབ་ཡོང་ན་མི་སྒེར་ཡོང་ན་སུ་ལ་ཡང་སྡུག་བསྔལ་ཡོང་ན་ཁ་ཤས་ན་ཚ་ཡོང་ན་སྨན་བཅོས་བྱས་ཨོ་དྲག་སོང་། ཡ་དཔལ་འབྱོར་དཀའ་ངལ་གཅིག་རོགས་པ་བྱས་སོང་། ཡ་ལས་ཀ་ཐོབ་སོང་། དེ་འདྲ་སྡུག་བསྔལ་དེ་སྒྲོལ་ཐུབ་ཀྱི་ཡོད་རེད། དེ་སྒྲོལ་ཐུབ་པ་དེ་གང་རེད། ད་དཀོན་མཆོག་གསུམ་གྱི་དྲིན་རེད། ག་རེ་དཀོན་མཆོག་གསུམ་གྱི་ལས་རྒྱུ་འབྲས་དེ་སྟེང་ལ་ཕབ་ནས་ལས་རྒྱུ་འབྲས་དེ་ང་མི་འགྲིག་པ་བྱས་སོང་ཟེར་ཧ་གོ་དེར་བཤགས་པ་བྱས་སོང་ཟེར་དེ་ལ། བཤགས་པ་བྱས་ཆ་ཚང་དག་གི་མ་ཡང་ཡང་བསྐྱར་བཤགས་པ་བྱས་ཡང་མི་དགེ་བ་སྒྲུབ་ཀྱི་ཡོད་རེད། དེར་ཡང་བཤགས་པ་བྱས་ཡང་སྡུག་བསྔལ་དེར་ཐར། དེ་དཔེར་ན་ང་འདྲ་བོ་ལ་ཐོག་སྲོག་ཐར་རྗེས་ཐར་ཡོད་རེད། ཡང་དཔེ་དེའི་སྡུག་བསྔལ་མ་བྱུང་མ་རེད། བྱུང་ན་སྡུག་བསྔལ་དེར་ཐར་ཡོང་གི་རེད། སྡིག་པ་མི་དགེ་བ་བཤགས་པ་བྱས་ན། དེ་དགེ་བའི་གྲོགས་ལ་འགྱུར་འགྲོ་གི་ཡོད་རེད། ཡང་ནས་ཡང་དུ་བཤགས་པ་བྱས་ན་དེ་ཉོན་མོངས་པ་དེ་ཆུང་དུ་ཆུང་དུ་འགྲོ་ཐུབ་ཀྱི་ཡོད་རེད། དེ་ལ་བཤགས་པ་བྱེད་ཡ་གལ་ཆེན་པོ་ཡོད་རེད། གོ་བ་ཧང་། གོ་བ། སོ་སོར་བདེ་བ་རྩ་བ་ཟེར་བ་ཡིན་དེ་ལ། རེད་ལགས། སྲིད་གསུམ་བདེ་བ་ད་ལྟའི་སྲིད་པ་ཅན། ཡུད་ཙམ་ཅིག་གིས་འཇིག་པའི་ཆོས་ཅན་ཡིན། ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག་དོན་དུ་གཉེར་བ་བདག་རྒྱལ་སྲས་ལག་ལེན་ཡིན་གསུངས། དེ་རྗེས་སྲིད་པ་གསུམ་དེ་ས་འོག་ས་སྟེང་ས་བླ་གསུམ་རེད། མདོར་ན་འཁོར་བའི་སེམས་ཅན་གསུང་གི་ཡོད་རེད། དེའི་བདེ་བ་དེ་འདོད་ཡོན་ལྔ་ལ་སྤྱོད་པའི་བདེ་བ་ད་ལྟ་ང་ཚོ་ཚོགས་གྲྭ་ཆོས་རོགས་རེད་ད་ལ་སོགས་ཚེ་འདིའི་དོན་དེ་ང་སྐྱིད་པོ་ཆགས་དགོས་བསམ་པའི་དེ་ལ་འདོད་ཀྱི་ཡོད་རེད། ཚེ་འདི་སྐྱིད་པོ་ཆགས་སོང་འགྲིག་བསམ་གྱི་དེ་གི་འདོད་ཀྱི་ཡོད་རེད། ཚེ་འདི་སྐྱིད་པོ་ཆགས་དགོས་ན་དེ་ནི་ག་ཚད་ཡིན་ནའང་དེ་ནི་ནོར་ལོག་རྒྱུ་ཆོག་ཤེས་ཡོད་མ་རེད། དེ་ལྟ་བུ་ཉིན་མཚན་མེད་པར་ལས་ཀ་བྱེད་ཀྱི་འདུག་ལས་ཀ་མ་ལས་ན་དངོས་གནས་ཁ་ལག་ཡོད་མ་མ་ལས་རང་ལས་རེད་དེ། དེ་འབད་བརྩོན་དེ་ལ་ག་རེ། འདི་བདེ་བ་འདི་རྩ་ཆེ་ཟེར་བ་ཡིན། འདོད་ཡོན་ལྔ་ག་ཚད་སྤྱད་ན་ཡང་པས་ཡང་དང་ཡང་དུ་དེ་ནི་དེ། ད་དེ་ན་ཚ་ཚོ་དཔེར་ན་ཁ་ལག་ནང་མ་ལ་ག་ཚད་དགོས་ལ་དེ་ག་ཚད་མང་ན་དེ་རེད། དེ་ཚོ་དེ་ན་ཚ་ཡོང་གི་དེ་ད་དེ་ཁ་ལག་དགོས་ཡང་ད་ན་ཚ་འགོག་གི་དེ་ཐམས་ཅད་རེད། དེ་གཙོ་བོ་ལས་གཙོ་ཆེ་པོ་རེད་མ་ནི་རང་གི་དེ་འཕྲོད་བསྟེན་རྐྱང་རྐྱང་གཙོ་བོ་བྱས་སོང་ནས་མཐར་སོང་སུ་གཅིག་ཀྱང་ཡོད་མ་རེད་ཡོ། འཕྲོད་བསྟེན་གཙོ་བོ་བྱས་ནས་མི་དྲག་གི་དྲག་མང་པོ་ཡོད་རེད། ཤི་ཚེ་ཤི་འགྲོ་གི་ཡོད་རེད། ད་རང་ཚོ་ལས་གཙོ་ཆེན་པོ་རེད། རང་གི་བདེ་བ་འབད་བརྩོན་སྒྲུབ་དགོས་རེད། རང་གི་སྒྲུབ་ན་འགྲུབ་མི་འགྲུབ་དེ་སྐྱེ་བ་སྔོན་གྱི་ལས་མེད་ན། དགེ་བའི་ལས་མེད་ན། འདུན་པ་དང་བཟོད་པ་ལ་སོགས་ལས་མེད་ན་ང་ཐོབ་ཡ་ཡོད་མ་རེད། ཡིན་ནའང་རང་གི་ཐུབ་ཚོད་ཀྱི་རང་གི་འབད་བརྩོན་སྒྲུབ། སྒྲུབ་ན་དེ་ཙམ་གྱིས་ཧ་ཅང་མཐར་ཆེ་བ་མ་ཡིན་པ་མཐའ་གཉིས་སུ་མ་ལྷུང་བ་སོང་། སངས་རྒྱས་ཀྱིས་ཧ་ཅང་བཟང་མཐར་ཆེ་བ་མ་ཡིན་པ། ཧ་ཅང་སྐྱོ་བོ་མ་ཡིན་མཐར་ཆེ་བ་མ་ཡིན་པ། རང་གི་ཆ་རྐྱེན་འཛོམས་ཚུལ་གྱི་དེ་ཡོད་བསམ་བློ་དེ་ཡང་འདིར་སྙིང་པོ་མེད་པ། བསམ་བློ་བཏང་ཡང་དང་ཡང་དུ་དཔེར་ན་སྔ་མོ་དེ་ཞུས་ན། ཨོ། ད་ས་ཚུལ་ཡང་དང་ཡང་རེད་པས་ཟེར་ལྟ་བུ། དེ་སྲིད་པ་གསུམ་གྱི་བདེ་བ་འདི་ལ་མི་རྟག་པ་སྙིང་པོ་མེད་པ། འདིར་བརྟེན་ཞེན་ཆགས་སྐྱེ་བའི་རྒྱུ་ཆགས་བསྡད་ཡོད་རེད། དེ་ནམ་ཡང་མི་འགྱུར་ཐར་པའི་གོ་འཕང་མཆོག་གསུངས། ཐར་དེ་ནི་ཐོག་སེམས་དེ་ཉོན་མོངས་པ་ནས་ཐར་དགོས་འདུག་འདོད་ཡོན་ལྔ་ལ་ཞེན་པ་ཆགས་པ་དགྲ་གཉེན་ཆགས་སྡང་ལ་སོགས་པ་སེམས་དེ་ཉོན་མོངས་པ་ནས་ཐར་དགོས་ཡོད་རེད། ཉོན་མོངས་པ་རྩ་བ་ག་རེ་བདག་འཛིན་རེད། ཨོ་ཚང་མ་ང་ལ་དགོས་ང་ལ་དགོས་བསམ་སྟེ་དེ་ནས་ཐར་ན། དེ་ནི་ཉོན་མོངས་པ་ཐམས་ཅད་ནས་ཐར་ཡོང་གི་རེད། གཞན་ཕན་གྱི་བློ་ཟེར་ཡོང་ན་དེ་ལ་བྱང་ཆུབ་སེམས་དཔའ་ཚོ་གཞན་ཕན་གྱི་བློ་ཇི་ཙམ་སྐྱེས་ན་ཡང་། དེ་ནི་དེ་ལ་རང་ལ་དཔའ་བོ་རང་ལ་སྡུག་བཟོད་པ་ཡོད་པ། གཞན་ལ་ཆོག་ཤེས་ཡོད་པ། དབང་ལ་གཞན་ལ་སྤྲད་ཐུབ་པ། གཞན་ལ་བྱམས་སྐྱོང་བྱེད་ཐུབ་པ། རང་གི་ལུས་སེམས་དཀའ་ངལ་རྒྱག་ཐུབ་པ། རང་གི་བདེ་བ་ལ་མི་ཆགས་པ་དེ་ལྟ་བུ་སྐྱེ་ཡོང་གི་རེད། མདོར་ན་སེམས་དེ་གང་ནས་ཐར་དགོས་རེད། ཐར་བ་དེ་གང་ནས་རེད། བདག་འཛིན་གྱི་གཞན་ཕན་བློ་གཅིག་གོམས་པ་རྒྱག་ཐུབ་པ། གཞན་ཕན་བློ་དེ་ཆེར་གཏོང་ལ་དེ་ན་ཐར་སྟངས་ནས་ཐར་བསྡད་ཡོད་རེད། ཨོ། དེ་ལས་ཐར་ན་གནས་སྐབས་ཐར་ཡོད་མ་རེད། གནས་སྐབས་མཐོ་རིས་ཙམ་ལ་ཐར་ཡོང་གི་ཡོད་རེད། དེ་རྒྱུ་ཐོག་ནས་ཐར་བ་རེད། རྒྱུ་ཐོག་ནས་ཐར་ཡོང་ནི་ཡིན་ན། དཔེར་ན་འཛམ་གླིང་འཁྲུག་ཆེན་བརྒྱབ་ན་ཡང་། ཁ་ཤས་ལ་སྡུག་བསྔལ་དཀའ་ངལ་གང་ཡང་མེད་མེད། ལུས་ལ་ན་ཚ་མེད། སེམས་ལ་སྡུག་བསྔལ་མེད་ནི་ཡོད་རེད། དེ་གནས་སྐབས་མཐོ་རིས་ཀྱི་བདེ་བ་ནི་རེད། ཀུན་རྫོབ་བྱང་ཆུབ་སེམས་ལ་བརྟེན་ནས། བྱམས་པ་དང་སྙིང་རྗེ་ལ་བརྟེན་ནས་གནས་སྐབས་རྒྱུ་ཡི་ཐོག་ནས་ཐར་ན། མཐར་ཐུག་དེ་བྱང་ཆུབ་སེམས་དང་འབྲེལ་ན་དེ་ནི་དོན་དམ་གྱི་བདེ་བ་ཐོབ་ནས་དེ་ནི་མཐར་ཐུག་སངས་རྒྱས་ཀྱི་གོ་འཕང་། གནས་སྐབས་དང་མཐར་ཐུག་གནས་སྐབས་ཕན་པ་མཐར་ཐུག་བདེ་བ་སོགས་མདོར་ན་ག་ནས་ཐར་དགོས་རེད། སེམས་དེ་ཡིད་ཀྱི་འདི་གི་བློ་ནས་ཕར་འགྲོ་ཐུབ་དགོས་རེད། གྲོགས་ཕན་ཚུན་གཉིས་ན། ཨོ་ང་གྲོགས་པོ་འདི་ཡག་པོ་དགོས། ཁོང་ཡག་པོ་ཆགས་དགོས། ཁོང་ཡག་པོ་ཆགས་སོང་དེ་ངའི་སེམས་འདི་རིན་པོ་ཆེ་ཡིན། ང་ཁོང་ཡག་པོ་དགོས་བསམ་གྱི་དེ་བློ་དེ་དཔེ་རྩ་ཆེ་པོ་རེད། འདིའི་བློ་གིས་ཁོང་ལ་ཕན་གི་ང་ལ་ཕན་གི་ཡོད་རེད། ཡང་ང་གཉིས་དེ་ལ་སྐྱིད་པོ་ཁོང་ལ་སེམས་པ་སྐྱིད་པོ་ངས་ཕན་དགོས་བསམ་ནས་ཁོང་100%་སེམས་པ་སྐྱིད་པོ་ཆགས་ཀྱི་ཡོད་རེད། དེ་ཧ་གོ་ནས་སེམས་སྐྱིད་པོ་ཧ་གོ་ནས་མདོར་ན་ང་གཙོ་བོ་བྱེད་དགོས་ས་དེ་ནས་ཕར་ནས་གཞན་ཕན་གྱི་བློ་དེ་ནས་ཐར་ན་ད་ངས་ནི་ཐར་ཡོང་གི་རེད། གོམ་པ་དང་པོ་རྒྱག་ནས་དེ་ནས་གཞན་ཕན་གྱི་བློ་ལ་གོམ་པ་རྒྱག་ཐུབ་དགོས་རེད། གཞན་ཕན་གྱི་བློ་དེ་གནས་སྐབས་ད་མཐོ་རིས་ཙམ་ལ་ཐར། མཐར་ཐུག་སངས་རྒྱས་གོ་འཕང་ནམ་ཡང་མི་འགྱུར་ཏེ། དེ་ཐར་བ་དེ་རིམ་པ་རིམ་པ་བྱས་ཏེ་དེ་ནི་སེམས་ལྡོག་པ་ཟ་སོང་རིམ་པས་བྱས་ཏེ་ཐར་འགྲོ་གི་ཡོད་རེད། དཔེར་ན་འདི་ད་ལྟ་འཇིག་རྟེན་གསུམ་མགོན་སོགས་སྣ་གཅིག་བསྲུང་བའི་འབྲས་བུ་མྱང་འདས་ཐོབ་སྟེ། སྡོམ་པ་སྣ་གཅིག་མིན་ན་ལོག་གཡེམ་སྡོམ་པ་གཅིག་པོ་བསྲུངས་སོང་ན་མི་ཚེ་གང་དེ་ཡི་རྐྱེན་བྱས་ནས་དེ་ནི་སངས་མ་རྒྱས་པར་དེ་སྡོམ་པ་དེ་གི་བཏང་གི་ཡོད་མ་རེད། དེ་རེད་དེ་དགེ་བའི་ཐར་པའི་ས་བོན་དེ་གི་དེ་ལོ་རྒྱུས་མང་པོ་ཡོད་འདུག་བ། ལོ་ནི་ད་ལྟ་དང་མཁས་པ་ཏན་ཏན་ཡོད་རེད། དེ་ཡང་དང་ཡང་དུ་རྒྱུ་འབྲས་ཀྱི་སྐོར་ལྟ་བྱས་ཞིབ་ཏུ་ས་ཡོད་རེད། ད་ལྟ་དེ་ཚོ་རིང་པོ་ཡོད་མ་རེད། རྒྱུ་འབྲས་ཀྱི་སྐོར་ཞིབ་ཏུ་ཞིབ་བྱེད་ཀྱིན་ན་ད་ཆུ་ཡག་ཤོས་དེ་དེ་ཆགས་བསྡད་ཡོད་རེད། དེ་དེ་མདོར་ན་བདག་འཛིན་ནས་ཐར་དགོས་རེད། བྱམས་བརྩེ་ནང་གོམ་པ་རྒྱག་དགོས་ན་ད་དང་པོ་བྱམས་བརྩེ་ཆུང་ཆུང་དེ་ངོས་འཛིན་དགོས་རེད། གང་ནས་བྱམས་བརྩེ་ཆེ་ཆུང་ག་རེད། དུད་འགྲོ་སྲོག་ཆགས་ཕྲ་ཞིང་ཕྲ་བ་ཡིན་ན་ནི་དེ་གཟུགས་ཅན་གཟུགས་མེད་ཐམས་ཅད་ལ་དེ་མ་དང་བུ་ཡི་འདུ་ཤེས་དེ་འཁོར་བ་དེ་ཡོང་ནས་མ་བུ་ཡོད་རེད་པས། ཨོ། ཡོང་ནས་ཡོང་ནས་གཉིས་ཡོང་ནས་ཡོང་ནས་དེ་ལས་མ་དང་བུ། དེ་མ་དང་བུ་གི་བྱམས་བརྩེ་ཞེས་པ་ནི་སངས་རྒྱས་བྱམས་བརྩེ་ཞེས་པ་དེ་ལས་ཐོབ་ཡོད་རེད། དེ་ལ་བརྟེན་ནས་དེ་ལྟ་བུའི་མ་གི་བུ་དེ་བྱམས་བརྩེ་དེ་འཁོར་བ་ཐོག་མ་མེད་པ་ནས་འཁོར་བ་ཐོག་མ་ཚུགས་ནས་ད་ལྟ་བར་དུ་དེ་རིང་རྒྱུན་ཆད་མེད་པ་དེ་རིང་བྱམས་བརྩེ་བསྐྱངས་པ་སུ་རེད། ད་ལྟ་ལུས་རྟེན་འདི་རང་དྲིན་ཆེན་ཨ་མ་དེ་རེད། འོ་དེ་གི་རིང་དྲིན་ཆེན་ཨ་མ་གཅིག་པོ་མ་ཡིན་པ། ད་སེམས་ཅན་སྐྱེ་དགུའི་དུད་འགྲོ་སྲོག་ཆགས་གཟུགས་ཅན་གཟུགས་མེད་ཐམས་ཅད་དེ་ལྟ་བུ་མ་དང་བུ་ཡི་བྱམས་བརྩེ་དེ་ཡོད་རེད། ད་ལྟ་ལྟ་མ་ན་མི་མཐོང་གི་འདུག་སྲོག་ཆགས་སྲོག་ཆགས་ལ་དེ་བྱམས་བརྩེ་དེ། དེ་ཐམས་ཅད་ཡོད་དེ་བར་ཞི་བདེ་ཡོད་དེ་ཡིན་མ་དག་པ་ཡི་བསམ་དེ། དེ་ཡིན་ན་དེ་བསམ་ཚད་དེ་ཡི་གེ་སུ་ནི་ད་ལྟ་རང་གི་མ་བུ་གཉིས་བསམ་ཚད་ཧ་ཅང་ཆུང་ཆུང་རེད། ཨོ་སེམས་ཅན་ཐམས་ཅད་དེ་ལྟ་བུ་འཁོར་བ་ཐོག་མ་མེད་ད་མ་བུ་མ་བདེ་བ་གཅིག་ཀྱང་ཡོད་མ་རེད། ཨོ་དོན་དམ་གྱི་ངོས་ཀྱི་སེམས་གཅིག་རེད་དམ། ཧ་ཡོད་མ་རེད། ཀུན་རྫོབ་ཀྱི་ངོས་ད་ཕ་མ་མ་བདེ་བ་གཅིག་ཀྱང་ཡོད་མ་རེད་ཟེར། དེ་ནི་སངས་རྒྱས་ཀྱི་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཡིན་གྱི་བ། ད་གྲངས་ཀྱི་སྒོ་ནས་བསམ་བློ་བཏང་ན་དུད་འགྲོ་སྲོག་ཆགས་ཐམས་ཅད་དེ་སྡུག་བསྔལ་བཏང་ན་དེ་དེ་མ་ཡིན་པར་སེམས་ཅན་དེ་མ་འདྲ་བ་དེ་བསམ་བློ་བཏང་ན་དེ་ནི་སེམས་ཀྱི་རང་བཞིན་རྒྱ་ཆེར་གཏོང་ཐབས་སངས་རྒྱས་ཀྱི་དེ་རེད། དེ་སྡུག་བསྔལ་ཡང་དེ་རེད། དེ་ནི་དེ་མ་རྣམས་སྡུག་བསྔལ་རང་བཞིན་གྱིས་དང་མཐའ་ཡས་སེམས་ཅན་སྒྲོལ་ཏེ་བྱང་ཆུབ་སེམས་ཀྱི་རྒྱལ་སྲས་ལག་ལེན་ཡིན། དེ་བསམ་ཚད་ཇི་ཙམ་ཆེར་སོང་ན་དེ་ནི། བདག་འཛིན་ངན་པ་ཕར་བྱང་འགྲོ་བ་རེད། གཞན་ཕན་བློ་ཇི་ཙམ་ཚུར་ཁྱབ་ན་དེ་ནི་བདག་འཛིན་ཕར་བྱང་འགྲོ་དེར་བྱང་ཆུབ། གཞན་ཕན་བློ་ཇི་ཙམ་ཁྲིད་དེ་མི་སེམས་དཔའ་བོ་ཆགས་འོང་རེད། དེ་ཚེ་འདི་སེམས་དམྱལ་བ་སྐྱེ་བ་ཚེ་རབས་འདི་དཔའ་བོ་ཆགས་འོང་དེ་ནི་ཡིན་ནོ་ལ། དེ་སངས་རྒྱས་དཔའ་བོ་ག་རེ། སངས་རྒྱས་ཐམས་ཅད་ནི་དཔའ་བོ་ཐམས་ཅད་ནི་སངས་རྒྱས་རེད། འཁོར་བ་མ་སྟོངས་བར་དུ། སེམས་ཅན་ཐམས་ཅད་རྟག་པར་རྒྱག་དགོས་དེ་ལྟ་བུ་དཔའ་བོ་ཆེན་པོ་སེམས་ཆེན་པོ་དེ་ནི་ཆེར་ཆེར་སོང་དེ་རེ་བ་ཆགས་ཡོང་བ་དེ་བྱང་ཆུབ་སེམས་དཔའ་ཟེར། གཞན་ཕན་གྱི་བློ་ཇི་ཙམ་དེ་དཔའ་བོ་ཆགས་ཡོང་ཡོད་རེད་དེ། དེ་ཡང་དང་ཡང་དུ་དྲིན་དྲིན་དྲིན་གཟོ་ད་ལྟ་དངོས་སུ་རང་གི་ཡོད་པའི་ཕ་མ་ཚོ་གཙོ་བོར་བྱས་པའི་དེ་ནི་དྲིན་དྲིན་སུར་དྲིན་ཆེ་རང་ལ་དྲིན་ཆེ་ཡོད་རེད། གཞན་བསམ་ཚད་སྐྱེ་བ་དེ་རང་ལ་བཀའ་དྲིན་ཆེན་པོ་ཡིན་ན་ཧ་གོ་དགོས་རེད། ང་ཁོང་ལ་བརྩེ་བ་ཡོད། ང་ཁོང་ལ་བཀའ་དྲིན་ཆེན་པོ་རེད་དེ་མ་རེད། ལུས་འདི་གྲུབ་སྟངས་ཐོག་ནས་བསམ་བློ་བཏང་ན། ཨོ། ཉིན་པར་ང་ལུས་ཀྱི་ནད་ཡོད་རེད། ཨོ་ལུས་འདི་མེད་ན། ལུས་འདི་མེད་ན་དེ་ནི་སྡུག་བསྔལ་ཡོད་ས་མ་རེད་ཟེར་དེ་མ་རེད། ཕྱི་ནས་གཉིད་ཁུག་དུས་ད་རྨི་ལམ་ངོ་ནས་སེམས་དེ་གི་ད་ཉིན་དཀར་ནང་གི་ལས་ཀ་བྱེད་ཀྱི་ཡོད་རེད། དེ་ལས་ཀ་བྱེད་སྟངས་ག་རེ་བྱེད་ཀྱི་འདུག་དེ་ནི་ཨོ། དེ་ནི་ད་ངའོ་སྙམ་པ་འདི་ཡོད་རེད། ཨོ། ད་ད་ལྟ་འདི་ཁ་བག་ཆགས་དེ་ང་འདི་ན་འགྲོ་འདི་ན་འགྲོ་ངའི་འཇིག་རྟེན་འདིའི་བྱ་བ་ཆོས་འཇིག་རྟེན་བྱ་བ་གང་ཡང་དེ་བྱ་བ་དེ་བྱས་ནས་དེ་བག་ཆགས་ཀྱི་རྒྱུན་ད་སྤྲོས་བྱ་བ་ནི་ད་འགྲོ་ཡོད་རེད། དེ་བས་ན་དེའི་སྐབས་དེ་ནི་སྡུག་མཁན་དངོས་གནས་འདུག་ག་མི་འདུག་དེ་ནི་ད་བག་ཆགས་དེ་བས་ལ་ཤར་འདུག་མ་གཏོགས་ཟེར་བ་ཕར་ལ་བཟོ་མི་གཅིག་ཀྱང་ཡོད་མ་རེད། དེ་རང་བཞིན་བག་ཆགས་དེ་བས་ལ་ཤར་ཡོང་བ་རེད། དེ་བག་ཆགས་དེ་ག་བ་བསྡད་ཀྱི་ཡོད་རེད། ང་ཡི་འདུན་པ་འདི་ལྟར་བསྡད་ཡོད་རེད། ངའོ་སྙམ་པ་འདི་ལྟར་ན། དེ་ནི་བདེ་བའི་རྒྱུ་དགེ་བའི་བག་ཆགས་བྱམས་པ་དང་སྙིང་རྗེ། ག་ཚད་ཡོད་ན་དེ་སྡུག་བསྔལ་གྱི་རྒྱུ་བདག་ང་གཙོ་བོ་ཡིན་པས་བདག་དེ་ཉིད་ནི་དེ་དེ་ཉིད་དགེ་མི་དགེ་གཉིས་བདེ་སྡུག་རེད། དེའི་རང་དབང་དེ་ག་རེ་ཤུགས་ཆེ་ན་དེ་ནི་ཚེ་ན་བདེ་སྡུག་གི་ཚོར་བ་ཧ་ལམ་དེ་འདྲ་བོ་ཤར་ཡོང་གི་རེད། ཨོ་དེར་བརྟེན་དེའི་རྣམ་ཤེས་དེ་ད་ང་ཤི་སོང་ཟེར། ད་དེ་རིང་མི་གཅིག་ཤི་སོང་། ཨོ། ད་ཁ་ཤས་ང་ཤི་ད། ཨོ། དེ་རིང་ང་གཟུགས་མི་འདུག་དཔེ་ཁྱིམ་ཚ་ཆགས་འདུག་ཨོ་ད་ང་ཤི་ས་རེད་ཟེར་ཏེ་ང་དེ་ཆེར་ཆེར་འགྲོ་གི་ཡོད་རེད། དེ་རིང་དེ་ཡང་བསྐྱར་ད་ང་ལུས་དེ་དགོས་འདུག་སོང་། དེ་ལུས་རང་རང་གི་ལས་རང་མ་རེད། ལས་ཀྱི་རྗེས་སུ་འབྲང་ར་མ་རེད། ལས་བསོད་ནམས་ཀྱི་དེ་རིང་མཐོ་རིས་ད་ངན་སོང་ག་ལུས་ལེན་ན་ལས་ཀྱི་རླུང་གོམས་གཤིས་དེ་གི་དེའི་ལུས་དེ་ལུས་ལ་ལུས་གྲུབ་ཚུལ་ནི་ད་ད་ལྟ་གོམས་གཤིས་བག་ཆགས་འདོད་ཆགས་ལ་བརྟེན་ནས་དེ་རིང་དེ། ད་ང་ལ་ཞུགས་འགྲོ་དགོས་རེད། ཞུགས་ཚར་ནས་དེ་རིང་ད་ཞག་གཅིག་རྨི་ལམ་འདྲ་བོ་ད་དྲི་མ་མེད་པ་ཆགས། དེ་དེ་རྨི་ལམ་གཉིད་སད་མ་ཐག་ཏུ་ད་སང་ཉིན་སྤོ་མ་སྐྱེས་ཚར་ད་གཉིད་སད། ཨོ་ད་ཞག་གཅིག་རྨི་ལམ་འདྲ་བོ་ཆགས། ད་འདི་ཚོར་བ་འདི་ཐོག་ཏུ་ཡང་སྣུམ་གྱི་མ་སྨིན་འགྲོ་རང་ལས་དེ་མ་རྫོགས་བར་དུ་ནི་ད་མི་ཚེ་འདི་དུ་ངས་མྱོང་ཡང་ཕར་ཤར་ཡང་དེ་ནི་ང་འོ་འདུག་པ་དེ་ཆགས་ཡོང་མེད། དེ་བས་ན་དེ་ད་ལྟ་རང་དེ་ནི། སྡུག་བསྔལ་མ་ལུས་བདག་བདེ་འདོད་ལས་འབྱུང་། ང་ཡང་འཛིན་པ་དེ་དག་ཆུང་དུ་མཐོང་བ་ཐབས་སངས་རྒྱས་ཀྱི། དེ་འཛིན་པ་བཏང་ལ་ཐར་ད་དེ་ཐབས་མང་པོ་འདི་ནི་མ་སོང་ན་ད་སྡུག་བསྔལ་ལམ་དུ་ཁྱེར་བ་བདེ་བ་ལམ་དུ་ཁྱེར་བ་ནི་མང་ལ་དེ་བས་སྡུག་བསྔལ་གྱི་རྩ་བ་ང་ཡི་འཛིན་པ་དེ་ཐུག་འདུག་ད་ལྟ་ས་ཧ་གོ་ན། དེ་ཧོ་འོ་ད་ནི་ང་ལ་ཐུག་འདུག་ཅེ། དུག་སྦྲང་དེ་འདི་ནི་ཕར་འོང་ན་འོ་འདི་བསད་དགོས་འདུག་ཨའོ། འདི་བསད་དགོས་ག་རེ་བསད་དགོས་འདི་ང་སྲོག་རྒྱག་རེད། དེ་འདྲ་བོ་དེ་ནི་ཆུང་ཆུང་དེ་ལྟ་བུའི་བག་ཆགས་དེ་འོ་ད་དངོས་གནས་བདག་འཛིན་གྱི་བཟོ་འདུག་སོ་ཚན་ཐག་ཙག་ཅིག་ན་དེ་ནི་ག་དུས་ཡིན་ན་དེ་ནི་བདག་འཛིན་དེ་ཆུང་དུ་གཏོང་བ་ཐབས་ད་དངོས་གནས་གཏོང་དགོས་འདུག་བསམ་ནས་དེ་ནི་སྡུག་བསྔལ་གྱི་རྩ་བ་བདག་འཛིན་རེད་ཤག་དེ་ནི་ཐག་ཆོད་དགོས་རེད། བསམ་བློ་གཏོང་ཐག་ཆོད་ཐུབ་དགོས་རེད། དེ་ཐག་ཆོད་ཐུབ་ན་ཨོ། ད་བདག་འཛིན་སྐྱོང་ཐུབ་ན། རྫོགས་པ་སངས་རྒྱས་གཞན་ཕན་སེམས་དེ་སངས་རྒྱས་སངས་རྒྱས་སངས་རྒྱས་ག་རེ་ཆགས་འགྲོ་རེད། དཔེར་ན་མ་གཅིག་ལ་སྤུ་གུ་ཡོད་ན། སྤུ་གུ་དེ་ཡོང་དུས་ཨོ་ད་ག་དུས་ལ་སྤུ་གུ་དེ་ཞིག་ལས་ཕར་སངས་འགྲོ་ང་ཞིག་གི་ལྷག་འགྲོ་གི་ཡོད་རེད། དེ་རེད་དེ་རེད་རྒྱས་དེ་རེད་ཏོག་ཙམ་དེ་རེད་དེ་རེད་ཤེས་རབ་ལ་དེ་རེད་སྤུ་གུ་དེ་གཅེས་སྤྲས་བྱེད་སྟངས་དེ་ལ་སྦྱིན་པ་ཚུལ་ཁྲིམས་བཟོད་པ་ལ་སོགས་དཀར་པོ་དགེ་བའི་བྱ་བ་རང་བཞིན་གྱིས་དེ་རེད་མང་དུ་འགྲོ་གི་ཡོད་རེད། རྒྱས་དེ་ན། དེ་ཆུང་ཆུང་དེ་རེད། བསམ་གཏན་ཆུང་ཆུང་དེ་ཨོ་སྐད་ཅིག་ཅིག་ལ་དེ་སངས་སོང་ན། དེ་ནས་སྤུ་གུ་དེ་རང་གི་དྲུང་ནང་ལ་དེ་ལ་བསམ་གཏན་དེ་གི་དེ་ནས་སེམས་བདེ་བ། སོ་སོའི་སེམས་ལ་སྡུག་བསྔལ་མང་པོ་ཡོད་ནའང་ཚོགས་ཡོད་མ་རེད། བཟོད་པ་ཆགས་འགྲོ་ཡོད་རེད། དེ་བས་ན་དེའི་བསམ་གཏན་ཆེ་རུ་མ་ནམ་མཁའ་དང་མཉམ་པའི་བསམ་གཏན་ཆེན་པོ་ཆགས་ན་དེ་བདག་འཛིན་རྩ་བ་ནས་མེད་པ་སངས་སོང་། དེ་ནས་དངོས་གནས་སེམས་ཁོ་རང་དབང་ཐོབ་ན་དེ་རྒྱ་མཚོ་ནང་གི་འཁྱག་རོམ་རྡོག་རྡོག་ཆུང་ཆུང་དེ་ཚང་མ་ཁྱེར་ནས་དེ་ནས་རྒྱ་མཚོ་ནང་གི་ཟམ་པ་ཚད་མེད་པ་ཁྱེར་ན་སངས། དེ་ནས་བདག་འཛིན་སངས་སོང་། རྗེས་དེ་ནས་དེ་སེམས་ཁོ་རང་བཞིན་གནས་དེ་དེ་ནས་སེམས་ཁོ་རང་རེ་ནམ་མཁའ་ལྟ་བུ་དེ་ལྟ་བུ་ཆགས་སོང་། ཨོ་ད་དངོས་གནས་སངས་རྒྱས་ཆགས་ཡག་རེད། དེ་བས་ན་དེ་རིང་ད་ལྟ་གནས་སྐབས་དུ་རང་གི་བདེ་བ་རང་གི་བདེ་བ་གཙོ་བོ་མ་བྱས་དེ་ན་དེ་སྙིང་པོ་ག་རེ་ཡོད་རེད་བསམ་གི་ཡོད་རེད། ཅིག་གཏོང་ནི་དེར་འཇུག་པ་སྒོམ་དེ་ག་རེ་ཕན་གི་རེད་བསམ་གི་ཡོད་རེད། ད་དངོས་གནས་དེ་ནི་རྩ་བ་ནས་དེ་ནི་བསམ་གཏན་གྱི་ཡོན་ཏན་བདག་འཛིན་གྱི་སྐྱོན་དེ་ཞིབ་ཏུ་བསམ་བློ་བཏང་། དེ་མེ་ཏོག་གི་ས་བོན་དེ་གཅིག་པ་ཆགས་ཏེ་མེ་ཏོག་གི་ས་བོན་དེ་དབྱར་ཟླ་གསུམ་ན་མེ་ཏོག་ཉི་འོད་བཅད་ནས་བཟུང་སྟེ་མེ་ཏོག་དེ་སྐྱོང་ཡོང་དུས་ག་རེ་ཁ་ཤས་མེ་ཏོག་སྦྲང་རྩི་མདོག་ཁ་དོག་ཐ་མའི་མཐོང་ལུགས་དགའ་བ་ཡོང་དུས་མེ་ཏོག་ཁ་ཤས་ཐོག་དེ་ནས་དེ་ལ་སོགས་པ་ཐ་མ་ནག་པོ་ལ་སོགས་པ་ཚེར་མ་ཐུར་མ་སྐྱོང་ཡོང་དུས་ཐོག་སྟབས་འགྲོ་གི་ཡོད་རེད། དེ་ནས་དེ་ནས་མེ་ཏོག་སངས་རྒྱས་ཤེས་སོང་ཚར་ནས་ས་བོན་དེ་རྡོག་རྡོག་ཆུང་ཆུང་དེ་དེ་ལ་མེ་ཏོག་དེ་ཡོང་དུས་ཆ་ཚང་ས་བོན་ནང་དུ་འདུག་དེ་བསམ་བློ་ཨོ་ད་སེམས་དེ་བདག་འཛིན་དེ་ལ། བདག་འཛིན་དེ་ལ་འཁོར་བ་གི་ས་བོན་སྡུག་བསྔལ་གྱི་ས་བོན་ཚང་མ་བདག་འཛིན་ལ་འདུག་གཞན་ཕན་གྱི་བློ་ཆེ་ཆུང་ཅི་ལྟ་བུ་མེད་དེ་བདེ་བ་དང་མཐར་ཐུག་སངས་རྒྱས། གནས་སྐབས་བདེ་བ་དང་མཐར་ཐུག་སངས་རྒྱས་ཀྱི་རྒྱུ་དེ་གཞན་ཕན་དེ་ལ་དངོས་གནས་གནས་འདུག་བསམ་ཧ་གོ་ན། ཨོ་ད་གནས་སྐབས་ད་བཟོད་པ་གང་ད་རང་གི་བདེ་བ་གཞན་གཙོ་བོ་བྱེད་དགོས་ས་རེད། གཞན་གཙོ་བོ་དེ་ཕར་སངས་འགྲོ་གི་ཡོད་རེད། བདག་གཙོ་བོ་དེ་ཚུར་འཁྱག་རོམ་ཆགས་འགྲོ་གི་རེད། དེ་ཁོ་ན་ཨོ་ད་དེ་བརྗེ་དགོས་ས་རེད་ཟེར་དེ་འགྲོ་ཁོ་ན་ཡག་པོ་ཡོད་རེད། གཞན་གཙོ་བོ་དེ་ཕར་སངས་འགྲོ་གི་ཡོད་རེད། བདག་གཙོ་བོ་དེ་ཚུར་འཁྱག་རོམ་ཆགས་འགྲོ་གི་རེད། དེ་ཁོ་ན་ཨོ་ད་དེ་བརྗེ་དགོས་ས་རེད་ཟེར་དེ་འགྲོ་ཁོ་ན་ཡག་པོ་ཡོད་རེད། མདོར་ན་རང་གི་བདེ་བ་གཙོ་བོ་མ་བྱས་དུང་དེ་ག་ལ་ཡོད་རེད། དེ་ནི་དེ། གཞན་གྱི་བདེ་བ་དང་འདི་བདག་གཞན་བརྗེ་བ་དེ་ལྟ་བ་གི་གཞུང་གཞི་དེ་རེད། དེ་གཞིར་བཟུང་ནས་ད་ཉམས་ལེན་ལམ་གྱི་གནས་སྐབས་ལ་ད་འདི་ལྟ་བུ་གང་ཡིན་འཛམ་བུ་གླིང་ནས་ཡོང་གི་ཡོད་རེད། ད་གནས་དང་གནས་བཞིན་པ་རེད། དེ་སུ་དག་འདོད་ཆེན་དབང་གིས་བདག་གི་ནོར། ཐམས་ཅད་འཕྲོག་གམ་འཕྲོག་ཏུ་གྱུར་ན་ཡང་། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས། དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན། འཛམ་བུ་གླིང་ལ་དེ་དང་གནས་དང་གནས་བཞིན་པ་རེད། དེ་ལྟ་བུ་ཟིག་ད་སོ་སོ་ངོ་སོ་ཉམས་ལེན་བྱེད་པ་ད་སོ་སོ་ལ་སླེབས་འོང་ན་ག་རེ་བྱེད་དགོས་རེད། ཨོ་ད་དེར་ཁ་མཆུ་བཅག་དགོས་རེད། ད་འཛམ་བུ་གླིང་ཁ་མཆུ་བཅག་དགོས་རེད། ད་སྐྱུག་རྒྱག་གི་ཡོད། དཔེར་ན་དཔེ་ཆ་ལ་དོན་དག་ཤོར་སོང་། ངའི་ཁོ་ལ་སྐྱེ་བ་ཡིན་ཞིག་གཡར་བ་ཡིན་ཞིག་ད་བཙན་པོ་གི་བཙན་དབང་གི་འཕྲོག་གི་གཡོ་སྒྱུ་གི་འཕྲོག་གི་ཡོད་རེད། དེ་ཐམས་ཅད་ང་ཚོ་སླེབས་ན་དེ་འཕྲོག་ཏུ་དོན་ག་རེད། ད་སྐྱེ་བ་ང་ཚོ་སླེབས་ཡོད་རེད། སྐྱེ་བ་སྔ་མ། དེ་ལ་ནི་ཚུར་འཕྲོག་མི་རེད། སློབ་སྦྱོང་མ་བྱས་པ་རྣམས་ཉེས་པ་མེད་ན། ད་ལྟ་འཕྲོག་འདོད་པས་འཕྲོག་ཐུབ་ཡོད་མ་རེད། སུ་གཅིག་འཕྲོག་ཐུབ་མ་རེད། འཛམ་བུ་གླིང་སུ་པོ་ཆེན་པོ་ག་ནས་ཡོད་པས་ན། ཨོ། དེ་ཚོ་གི་ལས་དེ་མ་བསགས་ག་རེ་ཡིན་ན་དེ་ནི་རང་གི་ནོར་ལ་གཞན་གྱིས་འཚེ་བ་མེད་པ། དེ་སྦྱིན་པ་ཕན་ཡོན་དེ་ལྟ་བུ་ཐོབ་དགོས་རེད། འཕྲོག་དགོས་ཡོད་རེད། འདི་ལྟ་བུ་རང་ལ་འབྱུང་བའི་སྐབས་སུ། ད་དེར་ཁོང་ཁྲོ་ལངས་ན། ཨོ། ད་དེའི་ཁོང་ཁྲོ་ལངས་ན་ད་དེར་ནོར་ཕར་ཤོར། དེའི་སྟེང་ན་དེ་རང་གི་བསམ་ཚད་བརླག་དེའི་སྟེང་ན་ཁོང་ཁྲོ་ལངས། དེའི་སྟེང་ན་འགྲོ་སོང་བཏང་ན་དེ་ཉེས་པ་ཐོག་ལ་ཉེས་པ་དེ་མང་པོ་ལ་དེ་རང་གི་ད་བག་ཆགས་ཐོག་ཏུ་ཐོག་ཏུ་གཏོང་དགོས། སྡིག་པ་ཆེར་ཆེར་ཁོག་པ་ཆེར་ཆེར་འགྲོ་དགོས་རེད། དེ་ལྟ་བུ་ཨོ་དེ་མ་རེད། ད་ལྟ་དེ་གི་བུ་ཆུང་བུ་ལོན་བཟང་འགྲོ་ཐུབ། གཅིག་ནི་ལས་རེད། འདི་རྐྱེན་རེད། འཕྲོག་དགོས་པ་སྔོན་གྱི་ལས་རེད། ད་ལྟ་འཕྲོག་མི་དེ་ཁོ་འཕྲལ་གྱི་རྐྱེན་རེད། ཡིན་རང་ལུས་ད་སུ་སེམས་ཅན་ཐམས་ཅད་ཐབས་ལ་ལན་ཆགས་བཟང་ཤོས་བུ་ལོན་སོགས་ཤོག་ད་ཁོ་དེ་ལས་ང་ཚེར་ཐོབ་འདུག་མེད། ལན་ཆགས་བཟང་བུ་ལོན་སོགས་སུ་ཨོ་འགྲིག་སོང་། དཔེར་ན་ད་ལྟ་གཞན་དུ་མ་འཕྲོག་ན་ནད་པ་ཁ་ཤས་དྲངས་པ་རེད། ད་ང་ན་ཚ་མང་པོར་དཔེ་ཆ་ཚང་མ་མི་ཡོང་ལ་རྫོགས་སོང་། མི་ཡོང་ལ་རྫོགས་སོང་། ད་ང་དགེ་ཚོགས་ཁར་བདེ་སྐྱིད་ཡ་ཡོད་མ་རེད་དུ་མི་ཁ་བཏང་ཐུབ་མ་རེད། ཕར་འགྲོ་སོང་བཏང་སྟེ་སྨན་ཁང་སློབ་གྲྭ་ག་བ་བཏང་ན་དེ་ཐམས་ཅད་དངོས་གནས་དེ་རང་གི་སྦྱིན་པ་ལ་བསྔོ་དགོས། སྦྱིན་པ་ལ་བཏང་ནས་སྦྱིན་པ་རེད། རང་གི་བསམ་གྱི་དེ་འགྱུར་བ་གཏོང་ཐུབ་ཀྱི་མེད་ན་ཡང་དཔེར་ན་དེ་ལྟ་བུ་བསམ་བློ་དང་ལན་ཆགས་བསགས་པ་ལ་སོགས་སོང་བསམ་དུས། ཨོ་དེ་ནས་དེ་ལ་ད་ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་རྣམས་ཏེ། ཨོ་སེམས་ཅན་ཐམས་ཅད་དེ་ལྟ་བུའི་སྡུག་བསྔལ་དེ་ཚབ་ཡོང་བར་ཤོག་སེམས་ཅན་ཐམས་ཅད་བུ་ལོན་སོགས་སོགས་སུ་སྨོན་ལམ་རྒྱག་དགོས་རེད་ཟེར། ལུས་དང་ལོངས་སྤྱོད་དུས་གསུམ་དགེ་བ་ལ་དེ་ལ་བསྔོ་བ་རྒྱལ་སྲས་ལག་ལེན་ཡིན་གསུངས། དེ་བས་ན་སོ་སོ་བྱང་ཆུབ་སེམས་དེ་ལས་ལྷག་པ་ཡག་ཐོབ་ཡོད་རེད། ད་བཟོད་པ་ཐོབ་ཡོད་རེད། བརྩེ་བ་ཐོབ་ཡོད་རེད། དེ་ཁེ་བཟང་ཆེན་པོ་ལབ་པ་རེད། དེ་རེད། དེ་ལ་བརྟེན་ནས་དེ་ནས་བཀའ་བརྒྱུད་གོང་མ་ཐམས་ཅད་ཀྱིས་དགྲར་བཟོད་པ་སྒོམ་དགོས། དགྲ་དེ་བཀའ་དྲིན་ཆེན་པོ་ཡིན་པ་ཁ་ཏང་ལབ་ཚར་བའི་དཔེ་དེ་ལྟ་བུ་རེད། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ། གང་ཟག་བདག་མགོ་བོ་གཅོད་བྱེད་རྣམས། སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས། བདག་ལ་སྦྱིན་པ་རྒྱལ་སྲས་ལག་ལེན་ཡིན་གསུངས། འདི་ཡང་འཛམ་བུ་གླིང་གནས་དང་གནས་བཞིན་པ་རེད། མ་ཉེས་ཁ་གཡོག་གི་ད་ལྟ་ཉེས་པ་གང་ཡང་མེད་ན་ཡང་། དེ་ནི་གཡོ་སྒྱུ་ཞབས་ཏོག་དང་རྐྱེན་འདྲ་མི་འདྲ་ལ་དེ་ནི་བཙོན་ཁང་ནང་བཅུག་རྒྱུ་དེ་ནི་ཁ་མཆུ་ཕོག་ཡག་དེ་མང་པོ་ཡོད་རེད། འོ་དེ་ལྟ་བུ་ག་ཅིག་བཟུང་ན། གང་རེད། དེ་ཡང་ད་ལས་རྒྱུ་འབྲས་ཤེས་ན་ཨོ་ད་ལམ་ཁ་རེད། ཅི་ཡང་དེའི་བྱ་བ་དེ་མ་འོངས་ཕྱི་མ་རེད། དོན་དག་རེད། མི་ཚེ་འདིའི་བྱ་བ་མི་ཚེ་འདི་གིས་གང་ཡང་མ་བྱས། གང་ཡང་མ་བྱས། ཨོ། དེ་ནི་དེ་རིང་ས་ཡོམ་ཆུ་ལོག་ལ་སོགས་པ་གནོད་པ་མང་པོ་གིས་འཛམ་བུ་གླིང་སྡུག་བསྔལ་འདི་ལྟ་བུ་ཡོང་གི་ཡོད་རེད། རང་བྱུང་གི་སྡུག་བསྔལ་ཡོང་གི་རེད། སྡུག་བསྔལ་རྣམ་པ་སྣ་ཚོགས་དེ་ལས་རྒྱུ་འབྲས་ཀྱི་ཨོ་ད་ཅི་ཡང་སྔོན་མ། སྔ་མ་ཅི་བྱས་ད་ལྟའི་ལུས་ལ་ལྟོས་ཟེར་ཏེ་ཨོ་ད་ལས་རེད། ལས་དེ་ལ་ཕར་ཡག་སྒོ་བརྒྱབ་ཚར་ཏེ། དེ་གོ་འཕྲོ་ཡོང་མ་རེད། ད་དེ་ལས་དྲང་གི་ཡོད་རེད་བསམ། ད་རུང་དེ་རང་ལ་མ་ཉེས་ཁ་གཡོག་རྒྱག་མི་དེ་ཤེས་བཞིན་རྒྱག་མི་དེ་ཡང་ཨོ་ད་ཀྱེ་མ་ངའི་སྙིང་ལ་ཅི་ཡང་ཁོ་ལྟ་བུ་ལས་ཡོད་རེད། ཨོ། དེ་ལྟར་ཁོ་ང་གཉིས་མཉམ་དུ་སྡིག་པ་དྲང་དགོས་བསམ། མདོ་ལ་སྐབས་དེ་ད་བཟོད་པ་དེ་གི་བཟོད་པ་དང་བྱམས་བརྩེ་བྱམས་བརྩེ་དེ་བདག་པོ་རྒྱག་སྐབས་དེ་བྱམས་བརྩེ་བརླག་འོང་ཡོད་རེད། འོ་ང་ཉམས་ལེན་བྱས་ན་དེ་རིང་ང་དངོས་དཀའ་ངལ་འཕྲད་སོང་ཙང་དེ་ནི་དེ་ཕ་ཁོང་ཁྲོ་ལངས་འོང་གི་རེད། ཁོང་ཁྲོ་དེ་འགོག་པ་ཐབས་རྐྱེན་ཆེ་ཆུང་ཐམས་ཅད་དེ་ལྟ་ཀྱང་སོང་དགོས་རེད། ད་སྐབས་དེར་བྱམས་བརྩེ་བདག་པོ་རྒྱག་ཚུགས་སོང་ཙང་འོ། དེ་ཡང་དེ་ཉམས་ལེན་ལ་འགྱུར་འགྲོ་གི་ཡོད་རེད། བཟོད་པའི་ཕ་རོལ་ཏུ་ཕྱིན་འགྲོ་གི་ཡོད་རེད། ཨོ་ད་དེ་ལྟ་བུ་སུ་ལ་སོང་ནའང་གཞན་ལ་སོང་བའང་ལ་དེ་ལྟར་ལབ། རང་ལ་ག་ཅི་སོང་ཡང་དེ་ལྟར་བསམ་བློ་གཏོང་ཐག་བཅད་དགོས་རེད། གཞན་རང་གི་གྲོགས་པོ་གྲོགས་མོ་དེ་ཐུབ་མིན་འདྲ་པོ་ལ་སྡུག་བསྔལ་དེ་འདྲ་མང་པོ་ཡོད་གི། ག་ཅི་སོང་ན་ཨོ་དེ་ལས་རེད་ཚེ་ལག་ལེན་ཚོ་དུས་མ་ནི་ད་སོང་རེད། ད་ལྟ་ལས་ཅི་ཡང་སྔོན་གྱི་ལས་རེད། ད་ལྟ་ལས་ཐམས་ཅད་མ་འོངས་ཅི་ཡང་ཕྱི་མ་གི་རེད། དཔེ་དེ་ལྟ་བུ་ལབ་ན་ཡག་པོ་རེད། ད་དུང་ཅི་ཡོད་པ་རེད། རེད། རེད་ལ། ཅི་ཡོད་པ་འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ་དེ་རེད། རེད་ལ། འགའ་ཞིག་བདག་ལ་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་པར་སྒྲོག་པར་བྱེད་ན་ཡང་། བྱམས་པའི་སེམས་ཀྱིས་སླར་ཡང་དེ་ཉིད་ཀྱི། ཡོན་ཏན་བརྗོད་པ་རྒྱལ་སྲས་ལག་ལེན་ཡིན་གསུངས། འདི་ཧ་ཅང་གལ་ཆེ་པོ་ཡོད་རེད། གང་རེད། གཞན་གྱི་སྐྱོན་ཆེ་ཆུང་མངོན་ལྐོག་གང་ནས་སྐྱོན་བརྗོད་ཡོང་ན་ཡང་དེ་ལ་འདི་གསུངས་པ་རེད། གཞན་གྱི་སྐྱོན་བརྗོད་ཡོང་ན་ཡོ་བསྲང་གྱིས། ཁོང་སློབ་དཔོན་ལྟ་བུ་རེད། རྡོ་རྗེ་དཔལ་གྲགས་ཀྱིས་གསུངས་ན་བསྟོད་ན་མི་དགའ་སྨད་ན་དགའ་ཟེར། བསྟོད་ན་ང་རྒྱལ་ཁེངས་དྲེགས་འཕེལ། སྨད་ན་རང་སྐྱོན་ཐེར་ལ་འབུད། སྨད་པ་ཅིག་རང་དོགས་ཟོན་བྱེད། ཡོད་ན་ཡོ་བསྲང་བྱེད། མེད་ན་དོགས་ཟོན་བྱེད། སློབ་དཔོན་ལྟ་བུ་རེད། གལ་སྲིད་མིན་ན་ཅི་ཡང་སྔ་མ་རང་གི་ཕྲ་མ་གི་ལས་རེད། ཡིན་ནའང་ཁོང་ད་རང་གི་ཁོང་ཡོན་ཏན་བརྗོད་དགོས་རེད། ཡོན་ཏན་བརྗོད་ན་གཞན་གྱིས་བལྟས་ན་ཨོ་ད་ཁོ་ཚོ་ཉམས་ལེན་པ་རེད། ཁོ་ཚོས་སྐྱོན་བརྗོད་བྱས་ན་ཁོང་གི་ཡོན་ཏན་ཚོ་ལ་བརྗོད་ན་རང་གི་གཟི་བརྗིད་ཆགས་བསྡད་རེད། ཚང་མ་གིས་ཨོ་ད་དངོས་གནས་ཁོ་ཆོས་པ་རེད། གཞན་གྱི་བསྟོད་པ་རྒྱ་ཆེ་རེད། རང་གི་ཡོན་ཏན་ཐེར་འབུད་ཡོང་རེད། དེ་ལ་ཕར་སྐྱོན་བརྗོད་བྱས་ན་དེ་ནི་སློབ་མ་སློབ་མ་ནང་འཁྲུག་རྒྱག་བྱས་རྡོག་ཏུ་རྡོག་ཏུ་འགྲོ་ཡག་མིན་ནས་དེ་ནི་ཡི་ག་གདོང་པ་གཅིག་གི་ལག་ཁུར་གཅིག་གི་ཚུ་ཕར་ཁུར་རེད་ནས་རྡོག་རྡོག་ཏུ་འགྲོ་གི་རེད། དེ་ལྟ་བུ་འགྲོ་གི་ཡོད་རེད། དེ་ནི་ཡོན་ཏན་སྐྱོན་བརྗོད་བྱས་ཡོང་ན་དེ་ནི་དེ་ལ་རང་གི་ཡོན་ཏན་བརྗོད་དགོས་རེད། དེ་གཡོ་སྒྱུ་བྱས་ན་ཡོན་ཏན་བརྗོད་ལ་དེ་གཡོ་སྒྱུ་འདྲ་བོ་ཆགས་བསྡད་ཡོད་རེད། དེ་ནི་རང་ཡག་ཏུ་འགྲོ་གི་ཡོད་རེད། དེ་ཕ་རོལ་པོ་ངོ་ཚ་བོ་ཆགས་འགྲོ་གི་རེད། དེ་གཡོ་སྒྱུ་མ་རེད། སྙིང་ཐག་པ་རེད། དེ་ལྟ་བུ་ཁོང་གི་ཡོན་ཏན་བརྗོད་དགོས་རེད། སྐྱོན་སྐོར་བརྗོད་སྐྱོན་རྐྱང་རྐྱང་བརྗོད་ཡོང་གི་ཡོད་རེད། ཡོན་ཏན་སྐོར་བརྗོད་ཡོན་ཏན་རྐྱང་རྐྱང་བཏང་ཡག་ཡོད་རེད། དེ་ལྟ་བུ་ཡོན་ཏན་སྐྱོན་གཉིས་སུས་ཀྱང་སུ་ལ་འདྲིས་པ་བྱེད་ཅིང་མཁས་པ་ཡིན་ཏེ། ཡོན་ཏན་སྐྱོན་གཉིས་ཡོན་ཏན་མང་ན། དེ་ཡོན་ཏན་གྱིས་ནི་འཇོག་དགོས་རེད། སྐྱོན་མང་ན་དེ་ནི་སྐྱོན་དགོས་རེད། འཇོག་དགོས་རེད། མི་ཚེ་ལ་སྐྱོན་ཡོན་ཏན་ འགྲིག་མ་རེད། ཚང་མ་ཡོང་དུས་ཀྱི་ཁག་པོ་ཡོད་རེད། དེ་རོགས་ལྟ་དགོས་རེད། ད་15་པ། འབྲོག་དམངས་འདུས་པ་བ་སོགས་འགའ་ཞིག་གིས་མཚམས་ནས་འགྲོ་ཞིང་ཚིག་ངན་གནང་ན་ཡང་དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཀྱིས་གུས་པར་འདུད་པ་རྒྱལ་སྲས་ལག་ལེན་ཡིན་གསུངས། ད་དེ་ཐམས་ཅད་ཧ་ལམ་དེ་འདྲ་བོ་འདྲ་བོ་རེད་དེ། ཡིན་ནའང་དེ་ཐམས་ཅད་གཙོ་བོ་དེ་ཡོད་རེད། ད་ག་རེ། ད་ལྟ་ང་ཚོ་ལྷ་ཉམས་ལེན་བྱས་ན། གཟུགས་ལ་འཛིན་པ་སྤང་ཐམས་ཅད་གཟུགས་ཐམས་ཅད་སྣང་སྟོང་། སྒྲ་ལ་འཛིན་པ་སྤང་སྒྲ་གྲགས་སྟོང་སྔགས་ཀྱི་དགོས་དོན་དེ་ལ་ཡོད་རེད། ད་ལྟ་སྒྲ་ཆུང་ཆུང་རེད་དེ་ལ་དེ་ནི་སྒྲ་སྙན་པོ་དེར་དགའ། ཡང་དེ་ཆགས་པ་སྐྱེ། འོ་ཁྱོད་མི་སྙན་པ་དེ་བཤད་དེར་ཁོང་ཁྲོ་ལངས་ཏེ་སྒྲ་དོན་འདྲེས་འཛིན་གྱི་རྟོག་པ་ཟེར་ནས་དེ་ཧ་ཅང་སེམས་ཚོར་བ་ཆེན་པོ་སྐྱེ་བ་དེ་སྒྲ་གི་སྐྱོན་དེ་རེད། དེ་ལ་དཔེར་སྔགས་དང་སྔགས་རེ་བསྡད་དེ་གཅིག་ཀྱང་ཡོད་མ་རེད། འཛིན་པ་གང་ཡང་ཡོད་མ་རེད། དེ་གི་སེམས་ལ་འཛིན་པ་རེ་རེ་རྒྱག་ན་ཆགས་སྡང་གི་འཛིན་པ་དེ་མང་དུ་སོང་བ་དེ་སེམས་དེ་ཁ་དོག་འགྱུར་འགྲོ་གི་རེད། དཔེར་ན་ཉི་ཟླ་གཟའ་ཡིས་ཟིན་པ་རེད། སེམས་དེ་ཤེས་རབ་མེད་པ་ཆགས་དགོས་ནི་གཉིས་ཀ་རྟོགས། དེ་ལྟ་བུ་ནི་དེ་ནི་སྒྲུབ་ཐུབ་དགོས་མ། སྒྲ་ལ་འཛིན་པ་མེད་ན། གཟུགས་ལ་འཛིན་པ་མེད། སྒྲ་ལ་འཛིན་པ་མེད་ན་དེའི་སེམས་ཁོ་གཙང་མ་བསྡད་ཐུབ་དགོས་རེད། འོ་དེ་སྒྲ་དོན་འདྲེས་འཛིན་གྱི་རྟོག་པ་རེད། སྐྱོན་དེ་རེད། གང་རེད། སོ་སོ་གི་ཡོན་ཏན་ཡོད་ན། དེ་ལ་བསྟོད་པ་མ་བྱས་ན་ཡོན་ཏན་ཡོད་རེད། ཡོན་ཏན་མེད་ཁོ་ཚོ་ག་ཚད་བསྟོད་ན་ང་ཡག་ཏུ་འགྲོ་ཡ་ཡོད་མ་རེད། དེ་བས་ས་པའི་གལ་ཆེ་ཡོད་རེད། བསྟོད་ལ་ཡག་ཏུ་མི་འགྲོ། སྨད་ལ་སྡུག་ཏུ་མི་འགྲོ། རང་གི་ཡོན་ཏན་ལེགས་རེད། དེ་སྐྱེ་བོ་དམ་པ་དེ་བསྡད་དགོས་རེད། རང་གི་ཡོན་ཏན་ད་དུང་ཡོན་ཏན་གང་ཡང་ཤེས་རེད། གཞན་ཕན་གྱི་བློ་བཟུང་ནས་བརྟན་པོ་བསྡད་རེད། གཞན་གྱི་ཁྱོད་བསྟོད་པ་དང་སྨད་པ་ག་རེ་བྱེད་ཇུས་གཏོགས་མེད། དེ་ལྟ་བུ་བསྡད་དགོས་རེད། དོན་ཚན་16་པ་རེད། བདག་གི་བུ་བཞིན་གཅེས་པར་བསྐྱང་། བདག་གི་བུ་བཞིན་གཅེས་པར་བསྐྱང་མི་བདག་ལ་དགྲ་བཞིན་ལྟ་བར་བྱེད་ན་ཡང་ནད་ཀྱིས་བཏབ་པའི་བུ་ལ་མ་བྱས་ཏེ་ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན་གསུངས། ད་འདི་ཧ་ཅང་གལ་ཆེ་བ་རེད། འཛམ་བུ་གླིང་ལ་འདི་མང་ཤོས་རེད། གང་རེད་དེ་ཧ་ཅང་བརྩེ་བ་ཆེན་པོ་དེ་གི་སྡུག་པོ་གཏོང་ནི། དེ་ཞེན་ཆགས་ཀྱི་དབང་གིས་ཡོང་གི་ཡོད་རེད། དཔེར་ན། གྲོགས་ཕན་ཚུན་ལ་ཧ་ཅང་བརྩེ་བ་ཆེན་དེ་གི་བརྒྱ་ཆ་100་དེ་གཡོག་དགོས་ཏེ་ཆགས་པ་གི་བྱུང་ཆགས་པར་དེ་ནི་ཕྲག་དོག་སྐྱེ་ཡོད་རེད། ཕྲག་དོག་སྐྱེ་དེ་ནི་ད་མ་འོངས་པར་ཡང་མི་མཐུན་པ་སྐྱེ། དེ་བས་ན་བརྩེ་བ་ཇི་ཙམ་ཆེ་ན་དེ་ནི་དེའི་ཚུལ་དེ་ཞེ་སྡང་གི་འགྱུར་ན་དེ་ཉེན་ཁ་ཆེན་པོ་ཡོད་རེད། དཔེར་ན་ད་ལྟ་རྡུལ་ཕྲན་མཚོན་ན་རྫས་དེ་སྟོབས་ཆེན་པོ་རེད། སྨན་མཚོན་ན་སྨན་སྟོབས་ཆེན་པོ་རེད། དེ་སྟོབས་ཀྱི་འགྱུར་མ་དེ་ནི་ད། ཕུང་ཁྲོལ་ཆེན་པོ་བཏང་དགོས་རེད་པ། དེ་ལྟ་བུ་རེད། དེ་ནི་བརྩེ་བ་ཧ་ཅང་ཆེ་བ་དེ་ལ་གཟབ་དགོས་རེད། བརྩེ་བ་ཆེ་བ་དེ་ལ་དང་པོ་བརྩེ་བ་དེ་མཉམ་དུ་ཞེན་ཆགས་དེ་ལ་གཟབ་དགོས་རེད། འོ། རང་གི་བརྩེ་བ་དེ་ག་རེ་རེད། བརྩེ་བ་དེ་ང་བཟང་ཕྱོགས་ཀྱི་སེམས་ཡོད། བརྩེ་བ་དེ་རང་ལ་དགོས་པའི་ཆེད་དུ་ཡིན། རང་གི་བུ་དང་ཆུང་མ་ག་རེ་ཡིན་ན་ཡང་། དེ་ཐམས་ཅད་ཀྱིས་ང་ལ་མང་པོ་ཡག་པོ་བཏང་དང་མི་བཏང་། ཧ་གོ་བར་ལས་ཡོད། ལས་ཀྱི་དབང་དུ་འགྲོ། ཁོ་ཚང་རང་དབང་ཡོད་མ་རེད། སྤོ་ཐབས་ཀྱི་ཡག་པོ་མ་ཆགས་ན་ཡང་ཁོ་ལས་ཀྱི་དབང་རེད། ང་གི་བསམ་ཚད་དེ་བསམ་ཚད་ཡིན། དེ་ལྟ་བུར་བསམ་ནས་དེ་རེད། དེ་ལ་ཐམས་ཅད་དེ་ནི་སྤྱིར་ན་དེ་ཁོང་ཚོ་གི་ཚུར་སྡུག་པོ་བཏང་ན་དེ་ཉོན་མོངས་པ་ཁོ་རང་གི་སྐྱོན་རེད། ཉོན་མོངས་པ་རང་བཞིན་དེ་ཁོ་རྟོགས་ཐབས་ཤིག་རེད། དཔེར་ན་བསྐལ་པར་བསགས་པའི་དགེ་རྩ་ཡང་ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། དགེ་རྩ་ཞེས་པ་དེ་བསོད་ནམས་ལ་གོ་དགོས་རེད། ཁ་ཅིག་བསོད་ནམས་མི་དགོས་བསོད་ནམས་མི་དགོས་ལབ་དགོས་རེད། དེ་ཡིན་གྱི་རེད་དེ་བསོད་ནམས་དེ་བདག་ཏུ་མ་བཟུང་ཆེན་པོ་རེད། ཡིན་ནའང་བསོད་ནམས་མེད་ན་སེམས་ཅན་གྱི་དོན་བྱེད་ཐུབ་ཀྱི་མ་རེད། དཔེར་ན་རྒྱལ་བ་ཐམས་ཅད་མཁྱེན་པ་ད་འཛམ་བུ་གླིང་ལ་བསོད་ནམས་ཆེ་ཤོས་རེད་ད། འོ་བསོད་ནམས་ཀྱི་ཐོག་གི་འགྲོ་གི་ཡོད་རེད། བསོད་ནམས་ཀྱི་རེད། བསོད་ནམས་ཞེས་པ་གང་རེད་ཅེ་ན། ད་བསམ་ཚད་དེ་བཟོད་པ་མེད་ན་དེ་བསམ་ཚད་དེ་འཕྲོ་བརླག་འགྲོ་གི། དཔེ་དེ་ལྟ་བུ། གལ་སྲིད་དེ་ལྟ་བུ་སོ་སོར་བྱུང་ན། གཞན་ལ་བྱུང་ན་ཡང་འདྲ་རང་ལ་བྱུང་ན་ཡང་འདྲ། ད་དེ་དུས་ད་ནད་ཀྱིས་བཏབ་པའི་བུ་ལ་མ་བྱེད་དེ། ཁོ་རང་དབང་ཡོད་མ་རེད། ཉོན་མོངས་པ་ཤུགས་ཆེན་པོ་རེད། ལས་དང་ཉོན་མོངས་པའི་དབང་གིས་ད་དེ་བྱུང་སོང་ཙང་དེ་མདོར་འདི་དེ་བསམ་ཚད་དེ་མ་ཉམས་པ་བྱེད། མང་པོར་བསམ་ཚད་བདག་པོ་རྒྱག་སོ་སོ་རང་ཉིད་ལ་དེ་རོགས་མང་པོ་ཡོད་རེད། དེ་ཐམས་ཅད་སྔོན་གྱི་ལས་དང་ཉོན་མོངས་པ་ཅན་རེད་ཟེར་དེ་སྐོར་ཕར་གཡོག་པ་རེད། གང་ཟག་དེ་ལ་སྡང་སེམས་དེས་དེ་བྱས་སོང་ཙང་བསམ་ཉན་གི་མ་རེད། ལྷག་པར་དུ་དེ་ད་ཕ་མ་རྒན་པ་སྤུ་གུ་མང་པོ་ རྒྱ་ཆེན་པོ་དེ་འདྲ་བོ་ནི་དེ་ནི་སྤུ་གུ་ཐམས་ཅད་ཀྱི་དེ་ནི་ཤི་ཁང་པ་དང་པེ་ཤག་ཧབ་ཐོབ་ཀྱང་དེ་ག་ལ་ཁོང་ཁྲོ་མ་ལངས། གང་རེད། ཅི་ཡང་ཁང་པ་ཁོ་ཚོ་ལས་ཀྱི་ཅང་གི་ལུས་ལ་བཅུག་སྟེ་ཁོ་ཚོས་བདག་པོ་རྒྱག་དགོས། ཁོ་ཚོས་ལས་ལན་ཆགས་བུ་ལོན་ཡོད་རེད། ལན་ཆགས་བུ་ལོན་བདག་པོ་ཐམས་ཅད་རང་གི་ནང་སླེབས་དགོས་ཡོད། བུ་དང་ཆུང་མ་དཔེ་སླེབས་དེ་ཐམས་ཅད་ལན་ཆགས་བཟང་སོང་སོང་བུ་ལོན་སོག་སོང་དེ་བྱམས་པ་དང་སྙིང་རྗེ་རྒྱས་བཏབ་ནས་དེ་ཁོ་ཚོ་ཐམས་ཅད་སྔོན་གྱི་ལས་ཅི་ཡང་སྔ་མ་ཡང་དེ་འདྲ་བོ་ཕན་ཚུན་གྱི་ལས་བསགས་འཕྲལ་གྱི་རྐྱེན་ད་ད་ལྟ་དེ་འདྲ་བོ་ཐོབ་སོང་ཙང་མདོར་ན་དེ་ཟམ་བཅད་དེ་བྱང་ཆུབ་སེམས་དཔའི་ཕར་ཕྱོགས་ལ་ཨོ། སེམས་ཅན་ཐམས་ཅད་ཀྱི་དེ་ལྟ་བུའི་ལས་དེ་བྱང་འགྲོ་བར་ཤོག་བསམ་ཕར་ཕྱོགས་ལ་དེ་ནི་དེ་བྱེད་དགོས་རེད་དེ། ནད་དང་ཟས་ཀྱི་འཕྲོག་པ་བདག་གི་བུ་བཞིན་གཅེས་པར་བསྐྱངས་པ་བས། བདག་ལ་དགྲ་བཞིན་ལྟ་བར་བྱེད་ན་ཡང་། ནད་ཀྱིས་བཏབ་པའི་བུ་ལ་མ་བཞིན་དུ། ལྷག་པར་བརྩེ་བ་རྒྱལ་སྲས་ལག་ལེན་ཡིན་གསུངས། འདི་རང་མདོར་ན་བདག་གི་བུ་བཞིན་གཅེས་པར་བསྐྱངས་པ་མེད་དེ། ཧ་ཅང་བྱམས་བརྩེ་ཆེའོ། ཡུན་རིང་པོ་རང་གི་ཧ་ཅང་བྱམས་བརྩེ་ཆེ་བ་དེ་ཚོར་གོ་དགོས་རེད། འདི་དད་པ་ཆེ་བའི་བླ་མ་ཚོ་ལ་གོ་ལ་ཆོག་པའི་རང་ཕན་ཚུན་ཆེ་ཧ་ཅང་བྱམས་བརྩེ་ཆེ་ས་ཟིག་ལ། དེ་ལ་དེ་གི་ཚུར་དེ་ནི་མ་དགའ་བ་བྱས་ན་དེར་ཁོང་ཁྲོ་ལངས། དེ་ཁོང་ཁྲོ་དེ་དེ་ནི་ཧ་ཅང་ཤུགས་ཆེན་པོ་ཡོད་རེད། ཧ་ཅང་ཤུགས་ཆེན་པོ། དེ་ང་གི་གྲྭ་གྲྭ་ཡིན་གྲོགས་པོ་གྲོགས་མོ་མི་མཐུན་པ་ཁ་ཤས་ངོ་རང་ཤི་རྒྱག་འདུག་ཡོད་དེ་བཤད་ཀྱི་འདུག་ཁྱོད་ག་རེ་བྱས་ན་རང་ཤི་རྒྱག་འདུག་ཆ་སོང་དེ་ན། ཨོ་གྲོགས་པོ་དེ་ང་ལ་ཧ་ཅང་བརྩེ་བ་ཆེན་པོ་ཡོད་རེད། ད་ཁོ་མིན་ན་ངས་ཁོ་སྡུག་པོ་དང་ང་རང་ཤི་རྒྱག་རུ་ཁོ་ལ་གནོད་གི་རེད་བསམ་དེ་ཁོ་རང་ཤི་རྒྱག་བསམ་སོང་ཟེར། ད་དེ་ལྟ་བུ་བརྩེ་བ་དེ་སྡང་བར་འགྱུར་རུང་ན་དེ་ནི་དེ་རུང་དེ་གནོད་པ་ཟེར་དེ་ནི་དེ་ལྟ་བུ་ནི་ཞེ་སྡང་ཧ་ཅང་ཤུགས་ཆེན་པོ་བརྩེ་བ་ཇི་ལྟར་ཡོང་བ་དེ་དེ་ནི་ཁོང་ཁྲོ་ལ་འགྱུར་ཡོང་གི་རེད། དེ་བས་ན་དེ་ནི་ད་ལྟ་དགྲ་ཆེན་པོ་དཔེར་ན། སྐྱེས་པ་སྲོག་ལ་དགྲ་ནི་ནོར་ལོངས་སྤྱོད་ལ་དགྲ་ནི་དེ་དགྲ་ཐམས་ཅད་ག་རེ་སྐྱེ་བ་སྔ་མ་དེ་དང་བརྩེ་བ་ཆེན་པོ་ཐམས་ཅད་ཀྱི་ཁོང་ཁྲོ་ལ་འགྱུར་ནས་དེ་ནི་ད་ལྟ་དགྲ་ཆེན་པོ་གནོད་པ་ཆེན་པོ་བཏང་གི་ཡོད་རེད། བསད་པ་སྲོག་གི་ལན་ཆགས་འཕྲོག་པ་ནོར་གྱི་ལན་ཆགས་དེ་ལ་སོགས་པ། དེ་ལ་བསམ་བློ་བཏང་ན་ཧ་ཅང་བརྩེ་བ་ཆེན་པོའི་གྲོགས་དེ་ལ། དེའི་ཚུར་ཁོང་ཁྲོ་ལངས་ན་ད་དེ་ལ་ནད་པ་ནང་བཞིན་བསམ་བློ་བཏང་དགོས་རེད། འདི་ནད་པ་ནང་བཞིན་ཉོན་མོངས་པ་རིགས་ཐམས་ཅད་དེ་ཉོན་མོངས་པ་དེ་ན་ཚ་ནང་བཞིན་རེད། ནད་པ་ལ་ཁྱེད་རང་ན་ཚ་སྡུག་ཅག་སྡུག་དེ་དེར་ཁོང་ཁྲོ་ལངས་ཡ་ཡོད་མ་རེད། རང་དབང་མེད་པའི་ལས་ཀྱི་ན་ཚ་རེད། ཉོན་མོངས་པ་སྐྱོན་རེད། གང་ཟག་དེ་སྐྱོན་མ་རེད་ཟེར། གང་ཟག་དེ་དང་ཉོན་མོངས་པ་དེ་ཁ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 ་བྱེད་དགོས་རེད། སེམས་བདེ་གཤེགས་སྙིང་པོ་རེད། དེ་ལ་སྐྱོན་གང་ཡང་ཡོད་མ་རེད། ཡིན་ནའང་གནས་སྐབས་སངས་རྒྱས་ཀྱི་གློ་བུར་བའི་བྱུང་སོང་། འོན་ཀྱང་གློ་བུར་འཁྲུལ་པའི་ཨོ་ད་ཁོ་སེམས་ཀྱི་གནས་ལུགས་མ་རྟོགས་པ། བྱང་ཆུབ་སེམས་ལ་གོམས་འདྲིས་མེད་པ་དེ་བས་དེ་ནད། ད་ཉོན་མོངས་པའི་ནད་ཀྱི་དབང་དུ་ད་ཉོན་མོངས་པ་ཡང་ཆགས་འགྲོ་བ་རེད། དེ་ལ་ལྷག་པར་དུ་དེ་ལ་བྱམས་སྙིང་རྗེ་སྐྱེ་དགོས་རེད། ད་ཧ་ཅང་གལ་ཆེན་པོ་ཡོད་རེད་དེ། འདིའི་ནང་ནས་ཚིག་འདི་ནད་ཀྱིས་བཏབ་ཅེས་པའི་ཚིག་དེ་མཚམས་མེད་ཡིད་ལ་བཟུང་། ཡིད་ལ་བཟུང་ན་མི་སུ་འདྲ་ཞིག་ཉོན་མོངས་པ་ག་རེ་ཡིན་ན་ཉོན་མོངས་པ་དེ་ན་ཚ་ནང་བཞིན་རེད་དེ། དེ་སོ་སོ་ལ་ཡོད་རེད། དེ་ལྟ་བུ་བསམ་བློ་བཏང་ན་ཨོ། ཁོང་ཞེ་སྡང་ལ་ན་ཨོ་ང་ལ་ཞེ་སྡང་ཡོད་རེད། ཉོན་མོངས་པ་ཁོ་རང་ནད་ཡིན་བསམ་ན་དེ་ནི་གང་ཟག་དེ་ལ་ཁོང་ཁྲོ་མེད་པ་ཡང་དགོས་རེད། ཧ་ཅང་འདི་དོན་དག་གདམས་ངག་གཏིང་ཟབ་པོ་རེད་དེ། ནད་ཀྱིས་བཏབ་ཞེས་པའི་ཉོན་མོངས་པ་ནད་ནང་བཞིན་རེད་དེ་ཧ་གོ་དགོས་རེད། ལ་མི་སྙན་སྣ་ཚོགས་པ། སྟོང་གསུམ་ཁྱབ་པ་སྒྲུབ་པ་ས་ནི་ཡང་། བསམ་པས་སངས་རྒྱས་ལྷ་ཡང་བསྟེན། ཡོན་ཏན་འཇུག་པ་རྒྱལ་སྲས་ལག་ལེན་ཡིན་ཟེར། ཚིག་འདི་ལ་དེ་ཚིག་འགྲེལ་མང་པོ་ཡོད་རེད། དེ་དོན་དག་ག་རེ་ཡིན། ང་བརྙས་བཅོས་བྱས་ན་དེ་ལ་ཁོ་ལ་དགེ་བའི་བཤེས་གཉེན་འདི་ཚོས་ག་རེ་བྱེད་དགོས་རེད། ད་བསམ་བློ་བཏང་དགོས་རེད། ཁྱོད་ལ་བརྙས་བཅོས་བྱས་ཡོང་ན་ཁྱེད་རང་སེམས་ལ་ག་རེ་བཞག་གི་འདུག་ཨོ་ང་ཁོང་ལ་ཁོང་ཁྲོ་ལངས་གི་འདུག་ཨོ་ཁོང་ཁྲོ་དེ་ག་ཡོད་རེད། ཁོང་ཁྲོ་དེ་རང་གི་སེམས་ལ་བདག་འཛིན་ཁོང་ལ་ཉོན་མོངས་དང་འབད་པའི་ཁར་ཡོད་རེད། རང་བཞིན་གྱི་ཆགས་དེ་རེད། ཅི་ནས་ནས་ཁོ་འདོད་ཆགས་ཞེ་སྡང་གཏི་མུག་སོགས། དེ་བས་ན་ཁོང་ཁྲོ་ཡོད་པ་དེ་ཁོང་གི་སྐྱོན་བརྗོད་དེ་ལ་བརྟེན་ནས་ཁོང་ཁྲོ་དེ་ཡར་ལངས་སོང་སྟེ། ད་གཤག་བཅོས་བྱས་པ་ནང་བཞིན་རེད། ཁོས་ང་སྐྱོན་བརྗོད་མ་བྱེད། ཡག་པོ་རྐྱང་རྐྱང་བྱེད། ང་རྒྱལ་སྐྱེ་ཡ་ང་ཚོ་ཡོད་མ་རེད། རྡོག་གཅིག་དཔལ་སྤྲུལ་རིན་པོ་ཆེ་གསུངས། བསྟོད་ན་མི་དགའ་སྨད་ན་དགའ་ཟེར། བསྟོད་ན་ང་རྒྱལ་ཁེངས་དྲེགས་པར་སྨད་ན་རང་ཅུང་ཐལ་ལམ་པས། དེ་བས་ང་གི་ཞེ་སྡང་དེ་ཡར་སློང་ཐུབ་ནི་ཁོང་གིས་མཐོང་ཐུབ་རྒྱུ་བྱས་ཏེ་རང་གི་ཞེ་སྡང་དེ་ད་མེད་པར་གཏོང་ཐུབ་ཀྱི་ཡོད་རེད། དེ་ལ་དངོས་གནས་དགེ་བའི་བཤེས་རེད། དེ་ལ་ཉོན་མོངས་པ་སྡུག་བསྔལ། དེ་ལ་བརྟེན་ནས་ཡང་ཞེ་སྡང་ཡོང་གི་ཡོད་རེད། ཁོང་ཁྲོ། ཞེ་སྡང་ཕྲག་དོག་འདོད་ཆགས་དེ་ལ་སོགས་པ་ཐམས་ཅད་ཡར་སློང་བ་དེ་རང་གི་ངོས་འཛིན་ཐུབ་ཀྱི་ཡོད་རེད། སོ་སོར་རྟོག་པའི་ཤེས་རབ་ལ་བརྟེན་ནས། དེ་འོ་འདི་ཞེ་སྡང་རེད། འདི་ལས་དང་འབྲས་བུ་ལ་བསམ་བློ་གཏོང་བ་དཔེར་ན། ཞེ་སྡང་ལས་འབྲས་དམྱལ་བ་རེད། ལས་ཀྱི་འབྲས་བུ་ལ་བསམ་བློ་བཏང་ན་ད་ངས་དེ་རིང་ན་ཚ་དེ་གཤག་བཅོས་བྱས་པ་ནང་བཞིན་ཆགས་སོང་། ཐུགས་རྗེ་ཆེ་དེ་དངོས་གནས་བསམ་ཐུབ་ཀྱི་ཡོད་རེད། བསམ་བློ་མ་བཏང་ན་ཁོང་ཁྲོ་རང་གི་དོན་དེ་རེད། པ་འདི་དོན་གཅིག་པ་རེད། འགྲོ་མང་སྡིག་པའི་བ་སོ་འགགས་ཀྱང་མཚམས་མེད་རིགས་ཟེར་དེ་ལ་དགེ་བའི་བཤེས་ཀྱི་འདུ་ཤེས་ཡོད་ཟེར། མདོར་ན་བཟོད་པ་དགོས་ཟེར། འདིའི་ངོ་སོ་ལྷག་པར་དུ་སེམས་ངོ་རྒྱབ་གཉིས་ཀྱི་སྒོམ་རྒྱག་མཁན་ཞི་གནས་དང་ལྷག་མཐོང་སྒོམ་མཁན་ཐམས་ཅད་ཀྱིས་ལྷག་པར་འདི་ལ་དོ་སྣང་བྱེད་དགོས་རེད། ལྟ་བུ་རྟོགས་ཚེ་རྐྱེན་ངན་དང་འཕྲད་དེ་ཞེས་གསུངས་རེད། ཨོ་རྒྱུ་དུ་སྒོམ་རྒྱག་ང་སྒོམ་ཡག་པོ་ཡོང་གི་འདུག་ཨོ་རྣམ་རྟོག་མི་འདུག་སེམས་ཡག་པོ་འདུག་ད་རྐྱེན་ངན་དང་འཕྲད་ཚེ་རྐྱེན་ངན་པ་དང་འཕྲད་དུས་དེ་ནི་ད་དེ་ཉོན་མོངས་པ་ལ་ལྷང་གི་རེད། དེ་ལ་ཅི་བྱ་ཉི་མའི་དཀྱིལ་ན་ཆུ་བ་ཟུག་ཨོ་སེམས་བདེ་བོ་དེ་སེམས་སྐྱིད་པོ་དེ་ག་དུས་ནས་སྒོམ་ཡག་པོ་ཡོང་གི་རེད། རྐྱེན་ངན་ཐོག་ཏུ་ཐོན་དུས་ཐ་མལ་པ། ད་ཐ་མལ་པ་རེད་མ། དེ་ལྟ་བུ་རྐྱེན་ངན་པ་ལ་དེ་ལ་ཞེ་སྡང་ལངས། ཞེ་སྡང་ལངས་ན་སྐབས་དེར་ཞེ་སྡང་དེ་ངོ་ཤེས་ནས། ད་དེ་ཉོན་མོངས་ལ་གདོང་ཐུག་རྒྱག་ཐུབ་ན། ལྟ་བ་རྟོགས་མ་རྟོགས། ཀུན་རྫོབ་ཀྱི་བདེན་པ་དེ་ནི་ཟབ་མོའི་སྐད་ཀྱིས་བསྒྱུར་ཐུབ་མི་ཐུབ། ཐ་མ་ཕ་མ་རེད། བཟོད་པ་སྒོམ་ཐུབ་མི་ཐུབ། དོན་དམ་གྱི་ཚུལ་ནི་རྣམ་རྟོག་སྟོང་པ་ཉིད་སྟོང་ཐུབ་མི་ཐུབ། ད་དེ་དུས་ཤེས་རེད། ལྟ་བ་རྟོགས་ཚེ་རྐྱེན་ངན་དང་འཕྲད་ཚེ་ཞེས་དུ་དེ་མིན་ལ་རྟགས་བཟང་ངན་ཧ་གོ་ཐུབ་ཀྱི་མ་རེད། འདི་ལ་རྐྱེན་ངན་པ་དེ་ལ་སྒོམ་བརྒྱབ་ན་ད་དེ་དུས་ཉོན་མོངས་པ་དེ་རང་ས་རང་རྐྱ་ཐུབ། ད་སྒོམ་ཡག་པོ་རེད། ད་དེ་རེད། དེ་ལྟ་བུའི་ཞེ་སྡང་ཆེན་པོ་གཅིག་ལ་ཐེངས་གཅིག་སྒོམ་སོང་བས་དེ་ནི་ཟླ་བ་གཅིག་གི་དེ་ནི་ཉམས་ལེན་དེ་ཕན་ཡོན་ནུས་པ་འབྱུང་ཐུབ་པ་རེད། དཔེར་ན་ཉོན་མོངས་པ་ག་ཚད་ཤུགས་ཆེ་ན་དེ་ག་ཚད་གྲོལ་སོང་ན་དེ་ནི་བསྐལ་པ་མང་པོའི་སྡིག་པ་ཞེ་སྡང་ལ་སོགས་པ་སྲེག་ཐུབ་ཀྱི་རེད། སྒོམ་རྒྱག་མཁན་ཐམས་ཅད་ཀྱིས་རྐྱེན་ངན་པ་འཕྲད་པའི་སྐབས་ལ་ད་རང་གི་ལྟ་བ་དེ་ཚད་བལྟ་དགོས་རེད། ཚིག་17པ། རང་དང་མཉམ་པའམ་དམན་པའི་སྐྱེ་བོ་ཡིས། ང་རྒྱལ་དབང་གིས་བརྙས་ཐབས་བྱས་ན་ཡང་། བླ་མ་བཞིན་དུ་གུས་པས་བདག་ཉིད་སྤྱི་བོར་ལེན་པ་རྒྱལ་སྲས་ལག་ལེན་ཡིན། སྔོན་མ་རྒན་ཚེ་ལབ་རེད། རྒྱལ་སྲས་ལག་ལེན་བཤད་ན་སློབ་མ་གཅིག་གིས་འོ་ཁོ་ཚོ་སྤྱི་བོར་སྒོམ་དགོས་རེད་པས་ཟེར། དེ་ཡང་སྤྱི་བོར་སྒོམ་དགོས་མ་རེད་དེ། རང་འདྲ་མཉམ་དང་རང་ལས་དམན་པ་དེ་བརྙས་བཅོས་བྱས་ན་དེ་དེ་ཁ་ཚ་བོ་ཡོད་རེད། ཨོ་ཁོ་གཉིས་གཅིག་པ་གཅིག་རྐྱང་རེད། ཁོས་ང་བརྙས་བཅོས་བྱས་ཟེར་ཡང་དེར་བརྟེན་ཁོང་ཁྲོ་ཆུང་ཆུང་ལངས་གི་ཡོད་རེད། དེ་ཧ་གོ་བ་རེད། དཔེར་ན་ཨོ་ཁོང་ཁྲོ་ཆུང་ཆུང་ལངས་གི་ཡོད་རེད། དེ་གང་རེད། དེ་ཁོང་ཚོ་རང་ཉིད་ལ་ཤེས་རབ་མེད་ན་བརྙས་བཅོས་བརྒྱབ་ནས་བརྙས་བཅོས་བྱས་སོང་ན་དེ་ལོག་དེ་ཡོད་རེད། དེ་དང་སྤྱོད་ལམ་ལ་དེ་འདྲ་བ་མ་གུས་པའི་སྦྱོར་བ་དེ། ཁོ་རང་ཉིད་ཀྱི་གཉེན་དུ་ཚད་མེད་ན་ང་ལ་གུས་པ་ཞུ་མི་ཐུབ་བསམ་འདྲ་བ་དེ་རོ། གྲོགས་དང་གྲོགས་ཀྱི་བར་ལ་ཡོད་རེད། རང་ནང་ནས་ཨོ་ངའི་འཁོར་རྟག་པར་སྐྱིད་པའི་བྱེད་ཀྱི་ཁོས་ང་གང་སྐྱིད་པའི་བྱེད་ཀྱི་མི་འདུག་དེ་འདྲ་བོ་ཐམས་ཅད་དེ་མང་པོ་སྐབས་དེ་རིང་ག་རེ་གྲོགས་ཀྱི་བསམ་ཚད་དེ་མང་དུ་མང་དུ་གཏོང་། དེ་རིང་གི་གྲོགས་དེ་ལ་ད་ཁ་དྲང་ནས་རང་གི་གྲོགས་དེ་ཡང་དེ་ཡང་དེ་ཡང་དུ་དྲན། ཨོ་དེ་ཤེས་དགོས། རྟོགས་པ་གི་གུས་བཀུར་བྱས་ན་ང་རྒྱལ་ཆེར་འགྲོ་གི་ཡོད་རེད། རང་གི་ཇི་ཙམ་སྨིན་ས་སོང་ན་དེ་ནི་དེ་ལ་ཡོན་ཏན་ཆེར་འགྲོ་གི་དཔེ་དེ་ལྟ་བུའི་བསམ་བློ་བཏང་དགོས་རེད། མདོ་ལས་བརྙས་བཅོས་བྱས་ན་ཁོང་ཁྲོ་མ་ལངས། 17 18པ། འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིས་བརྙས། ཚབས་ཆེའི་ནད་དང་གདོན་གྱིས་བཏབ་ཀྱང་སླར། འགྲོ་ཀུན་སྡིག་ལྟུང་དག་ལ་ནི་འདྲིས་ཀྱི་ཞུམ་པ་མེད་པ་རྒྱལ་སྲས་ལག་ལེན། འདི་ཧ་ཅང་གལ་ཆེན་པོ་ཡོད་རེད། དེང་སང་གང་ཡིན་ཟེར་ན། ཨོ་ད་ནང་པ་ལ་བྱུང་ན་ང་སྡུག་བསྔལ་ཚང་མ་མེད་པར་འགྲོ་ས་རེད། དེ་ནི་ཁོ་ཚོས་བཏགས་ཧམ་པ་ཆེན་པོ་རེད། ཨོ་ནང་པ་ཕེབས་ད་ང་ནང་པ་ཆོས་བྱེད་དུས་ང་མི་ཚེ་འདི་སྡུག་བསྔལ་གཅིག་ཀྱང་མེད་པ་ཆགས་འགྲོ་གི་རེད། ང་དཔེ་ཤ་ཡག་ད་ཐོབ་ཁོ་རེད། འཛམ་བུ་གླིང་ལ་གཏོང་དེ་འདྲ་བོ་བསམ་གི་ཡོད་རེད། དེ་འདྲ་བོ་བསམ་དུས་ན་དེ་ནི་དེ་ནང་པ་ལ་སངས་རྒྱས་པའི་བསྟན་པ་ལ་ཞུགས་ནས་ཀྱང་དེ་ནི་དཀའ་ངལ་མང་པོ་བྱུང་ན་ད་ནང་པས་བྱས་སོང་ཟེར། ཁ་ཤས་ཨོ་ཁྱོད་ནང་པར་བྱུང་ནས་ད་ཁྱོད་ལ་ད་ཆོག་ཡོང་རེད། དཀའ་ངལ་དེ་ནང་པར་བྱུང་ནས་དེ་ནང་པར་འདྲེས་ཡོད་རེད་ཟེར། ད་དེ་འདྲ་བོ་དེ་ཁྱེད་ཅག་ཡིན། ཨོ་ད་ང་ནང་པའི་གནོད་པ་བཏང་སོང་ཟེར། དེ་འདྲ་བོ་སེམས་ཤར་གི་ཡོད་རེད། མ་རེད། ད་ཚེ་སྔ་མ་དེ་བེད་སྤྱོད་གཏོང་དགོས་རེད། སྔ་མ་ཅི་བྱས་ད་ལྟ་ལུས་ལ་ལྟོས་ཏེ། ད་ལྟ་མི་ཚེ་གང་བོ་འདིའི་བདེ་སྡུག་ག་རེ་ཡིན་ན་ཅི་ཡང་སྔ་མ་མེ་ཏོག་དེའི་ས་བོན་རེད། ཇུས་གཏོགས་རྩ་ནས་མ་བཏང་། བདེ་བ་ཞིག་ཐོབ་ན། བདེ་བ་དེ་ཐོབ་ན་དེ་སངས་རྒྱས་ཀྱི་བཀའ་དྲིན་རེད། ང་ཨོ། སངས་རྒྱས་དང་ཆོས་ལ་བརྟེན་ནས་ངས་སངས་རྒྱས་ཀྱི་ལས་ཏོག་ཙམ་བསགས་པ་དེ་ང་ད་ལྟ་དཔེར་ན་ཚུལ་ཁྲིམས་ལྷག་ཅིག་ཏུ་ང་མི་རིགས་ཐོབ་འདུག་དེ་དམ་ཚིག་གི་བཀའ་དྲིན་རེད། ཨོ་ལ་ད་ལྟ་ང་ན་ཚ་ད་དུང་ངས་ད་རང་གི་ད་ལས་ངན་པ་བསགས་པས། ད་ཕྲག་དོག་ཞེ་སྡང་ད་དེ་ལ་སོགས་པ་ཉོན་མོངས་པའི་ལས་བསགས་དེ་འབྲས་བུ་རེད། ད་དེ་སྡུག་བསྔལ་གྱི་ལས་མཛད་ཀྱི་ཡོད་རེད། དེ་ལ་སྡུག་བསྔལ་དེ་དང་ལེན་གྱི་སྡུག་བསྔལ་དེ་གྲོགས་པོ་འདྲ་བོ་རེད། འོ། དངོས་གནས་བྱས་ན་སྡུག་བསྔལ་གྱི་ལས་བསགས་ཡོད་པ་དེ་མ་བཟང་ན། ལས་བཟང་དགོས་རེད་མ་གཏོགས་དེ་བྱས་པའི་ལས་དེ་སངས་རྒྱས་ཀྱིས་མེད་པར་གཏོང་ཡག་ཡོད་མ་རེད། སློབ་མ་ཁ་ཤས་དྲི་བ་དྲིས་ཡོང་གི་འདུག་འཕགས་པ་རྣམས་ལ་སྡུག་བསྔལ་ཉམས་སུ་མྱོང་བར་མཛོད་གསུངས་འདུག་ཟེར། དེ་དགའ་བོ་མེད། ཁོ་ཚོ་སྡུག་བསྔལ་གྲོལ་དགོས་མ་རེད། ཁོང་ཚོ་ཞེ་སྡང་རགས་པ་དཔེར་ན་འཛམ་བུ་གླིང་ཕུང་གི་ཇག་པ་ད་དེ་ཐམས་ཅད་ཁོ་ལས་ག་རེ་བསགས་འདུག་ང་ཚོ་མི་གཅིག་ནང་ལ་མི་སེམས་ཅན་ལ་ཕན་པའི་ཐབས། ཨ་ཧྥེ་རི་ཁ་རྒྱལ་ཁབ་ཀྱི་སྲོག་ཆགས་ཐམས་ཅད་མེད་རྒྱུ་བྱེད་ཀྱི་ཡོད། རྒྱ་ཆེ་དང་སྲོག་ཆགས་མེད་རྒྱུ་བྱེད་ཀྱི་ཡོད་རེད་བ། ཁོང་ཚོས་མི་ལུས་རིན་པོ་ཆེ་བསད་ལ་སྐེ་ལ་སྦང་བཏང་ནས་རང་རང་ཤི་རྒྱག་མི་བསད་ཐབས་ལྟ་ལོག་པ་དེ་དེའི་དགྲ་བོ་དེ་རེད། དེ་ཚོ་ལས་བསགས་ལ་དེའི་ལས་དེ་ནམ་ཡང་བཏང་གི་ཡོད་མ་རེད། དེ་ལས་དེ་སྡུག་བསྔལ་གྱི་ལས་དེ་སྡུག་བསྔལ་གྱིས་སྦྱང་དགོས་ཀྱི་ཡོད་རེད། དཔེ་དེ་ལྟར་ཨོ། ད་སྡུག་བསྔལ་ཐམས་ཅད་ལས་བྱ་བ་ཚུལ་དུ་རེད་བསགས་འགྲོ་རེད། དཔེར་ན་ངན་སོང་གསུམ་ཡང་གཤག་བཅོས་བྱེད་ས་ལྟ་བུ་རེད། སྡུག་བསྔལ་དེ་སྨན་ལྟ་བུ་རེད། ཨེམ་ཆི་ལྟ་བུ་རེད། དེ་ལྟ་བུ་བསམ་བློ་བཏང་ནས་དེ་ནི་དེ་ག་ལ་སེམས་ཤུགས་ཆག་ཉན་གི་ཡོད་མ་རེད། དཔེར་ན། གོང་གི་ང་རྒྱལ་བ་གི་གནས་ཚབས་ཟེར་ན་དེ་ནི་འདི་འདྲའི་ཚུལ་གྱི་ཡོད་རེད། དེ་ལ་དཔེ་དེ་ཡོད་རེད། ང་རྒྱལ་ཅན་ཟེར་བ་ནི་གནས་ཚབས་བྱས་པ་ད་ལྟ་སློབ་མ་ཚོ་གི་དྲི་བ་ནི་ཡོང་གི་འདུག་ད་ང་ཚོ་ནང་པ་ཉམས་ལེན་བྱེད་ཚང་མ་ཅིག་གུས་པ་བྱེད་བྱམས་པོ་བྱེད་ན་ཁོ་ཚོ་ཆོས་ལུགས་མེད་པ་དེ་ཁོང་ཚོ་ལྟོགས་པའི་ཚེ་དེ་ནང་པར་ཆོག་གི་སྡུག་བསྔལ་ཅན་ཚང་མ་ནང་པར་ཆོག་གི་ཡོད་རེད། བརྙས་བཅོས་བྱེད་ཡ་མི་འདུག་མ་རེད། དེ་ནི་ད་བསམ་བློ་བཏང་དགོས། ང་ཚོས་བྱམས་པ་དང་སྙིང་རྗེ་དངོས་གནས་རང་ཉིད་ཀྱི་ཚང་མ་རོགས་པ་བྱེད་དགོས་པ་ཞིག་དེ་སོ་སོ་ལས་རྒྱུ་འབྲས་ཤེས་པའི་དེ་རེད། ཁོ་ཚོ་ང་རྒྱལ་དེ་གང་རེད་དེ་ལ་ཚེ་སྔ་ཕྱི་མེད། ལས་རྒྱུ་འབྲས་མེད། ཨོ་ད་ང་རང་སྟོབས་ཀྱིས་ང་ད་ལྟ་དཀའ་ངལ་མེད་ཟེར་དུས། ད་ལྟ་མཐོ་རིས་ཀྱི་བདེ་བ་དེ་རྒྱུ་དེ་བྱམས་པ་དང་སྙིང་རྗེ་གི་ལས་དཀོན་མཆོག་གསུམ་ནས་བྱུང་ཡོད་རེད། དཀོན་མཆོག་གསུམ་པོ་ག་རེ་ཡོད། དཀོན་མཆོག་གསུམ་ལས་རྒྱུ་འབྲས་དེ་ལ་ཕབ་ཡོད་རེད། ལས་རྒྱུ་འབྲས་བྱམས་པ་དང་སྙིང་རྗེ་ལས་མ་བྱུང་བའི་བསོད་ནམས་དེ་སྤུ་ཙམ་ཞིག་ཐོབ་ཡག་ཡོད་མ་རེད། ཆོས་འཇིག་རྟེན་ག་རེ་བྱས་ན་ཡང་བདེ་བའི་རྒྱུ་ཞེས་པ་དེ། ཆོས་འཇིག་རྟེན་ག་རེ་བྱས་ན་བྱམས་བརྩེ་མ་ཐོབ་ཡོད་མ་རེད། ཁོ་ཚོ་ད་ལྟ་བྱམས་བརྩེ་གི་བཀའ་དྲིན་གྱིས་དེའི་སྐྱེ་ཡ་སྔ་མའི་ལས་དེ་གི་གཟུགས་པོ་བཅག་ལུས་ལ་ན་ཚ་མེད་སེམས་ལ་སྡུག་བསྔལ་མེད་པ་ཆགས་རེད། དེ་ཧ་གོ་མི་འདུག་ད་སྙིང་རྗེ་སྐྱེ་དགོས་གསུངས་རེད། འོ། དེ་ལྟ་བུ་བསམ་བློ་མ་བཏང་ན་ཁ་ཤས་འོ་ང་ཚོ་དཔེ་ནང་པ་ལ་བརྙས་བཅོས་བྱེད་ཡོང་ཁ་ཤས་དེ་འདྲ་བོ་ལབ་ཀྱི་ཡོད་རེད། དེ་ང་ཚོ་གུས་གུས་ཀྱིས་ཆུང་ཆུང་དཔེ་ཞི་བ་ལྷོད་ལྷོད་བྱས་ན། དེ་ལས་རྒྱུ་འབྲས་ཅིག་ཡིན་དགོས་རེད། དེ་ནི་ཆོས་མ་ཤེས་ལ་དེ་འདྲ་བོ་ང་རྒྱལ་དེ་ཁོ་ཚོ་ང་རྒྱལ་དེ་ད་ཅི་ལས་དེ་རྫོགས་སོང་ན་ཁོ་ཚོས་མུ་མཐུད་ཐུབ་ཀྱི་ཡོད་མ་རེད། ད་བསོད་ནམས་ཀྱི་རྒྱུ་ས་ཨོ་ང་དེ་བྱམས་བརྩེ་གི་ཡོན་ཏན་ངས་བྱམས་བརྩེ་སྒོམ་བཟོད་པ་སྒོམ་དགོས་རེད་བསམ་གྱི་ཡོད་མ་རེད། ང་ཡོན་ཏན་ཡོད་ན་འགྲིག་གི་རེད། ང་ཆོས་མེད་ན་འགྲིག་གི་རེད་བསམ་སྟེ། དེ་ལས་དེ་རྫོགས་ཚར་སྣུམ་གྱི་སྒྲོན་མེ་རྫོགས་རེད་འདུག་མང་པོ་ལ་དེ་ཡོད་མ་རེད། དེ་བས་སྙིང་རྗེ་སྒོམ་དགོས་རེད།